ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་ཚོའི་དེ་རིང་དམིགས་བསལ་གྱི་ལས་རིམ་འདི་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་ལ་ཡོད་པའི་དགའ་ལྡན་ཁྲི་ཐོག་ཁང་ནས་འདུག་གོ་སྒྲིག་ཞུ་གི་ཡོད། ཨ་ནི་དེ་རིང་གི་བརྗོད་གཞི་གཙོ་བོ་འདི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ད་འདས་པའི་ལོ་6་གི་ལས་རིམ་ཚན་པ་གལ་ཆེན་པོ་ཅིག་བསྒྲུབས་ནས་ད་མ་འོངས་པ་ལས་འཆར་ག་རེ་གནང་ཕྱོགས་ཡོད་མེད་ཅིག་རེད། ད་ག་ནང་བཞིན་ཨ་ནི་དེ་རིང་སྐུ་མགྲོན་ཁོང་ལ་ཡ་ཨ་ནི་འདས་པའི་ལོ་6་རིང་ག་ལ་ཡ་ཚན་རིག་གི་ཟབ་སྦྱོང་གནང་བྱས་ད་སློབ་གཉེར་རྩེ་ཕུད་དྲུག་གསུམ་དུ་ཕེབས་ཡོད། ཡིན་དུས་ཙམ་པ་ཁོ་རང་ཚོའི་ཉམས་མྱོང་གི་ཐོག་ནས་ཨ་ནི་འདས་པའི་ཟབ་སྦྱོང་འདིའི་བརྒྱུད་རིམ་ཁྲོད་ནས་ཁོ་རང་ཚོ་ལ་བློ་སྐྱེད་ག་རེ་བྱུང་ཡོད་རེད། ལྷག་པར་དུ་ནང་དོན་རིག་པ་སློབ་གཉེར་གནང་མཁན་ཡིན་དུས་ཙམ་པ་ནང་དོན་རིག་པ་སློབ་གཉེར་གནང་པའི་སྐབས་ལ་ཡ་ཚན་རིག་གི་སློབ་གཉེར་གནང་པ་འདིས་ཕན་ཐོགས་ག་རེ་བྱུང་ཡོད་རེད། ཨ་ནི་ད་ད་ལྟ་བར་དུ་སློབ་གཉེར་གནང་པ་འདིས་མ་འོངས་པ་ལ་ཡ་ཨ་ནི་ཅིག་གི་བེད་སྤྱོད་ག་བ་ཅིག་ལ་གནང་གི་རེད། ད་འདི་འདྲའི་ཐོག་ལ་དེ་རིང་བཀའ་མོལ་ཞུ་གི་ཡིན། ཨ་ནི་བཀའ་མོལ་ཞུ་ཡུལ་སྐུ་མགྲོན་ཁོང་ལ་ངའི་ལག་པ་གཡས་ངོས་ལ་ཡ་ཨ་ནི་འབུམ་རམས་པ་ཚེ་བརྟན་སྒྲོལ་དཀར་ལགས་ཡོད། ཚེ་བརྟན་སྒྲོལ་དཀར་ལགས་ཆ་བཞག་པ་ཡིན་ན་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ཨ་ནི་འགན་འཛིན་གཞོན་པ་བཅས་འདུག་སེ་རེད། ཚེ་བརྟན་སྒྲོལ་དཀར་ལགས་ཀྱི་ཕྱག་གཡས་ངོས་ལ་ཨ་ནི་སེ་ར་སྨད་གྲྭ་ཚང་གི་ཨ་ནི་ཚན་རིག་སློབ་པ་ད་ལྟ་མཐར་སོན་མཁན་རྒན་བློ་བཟང་དམ་ཆོས་ལགས་བཅས་འདུག་སེ་ཡོད། ཨ་ནི་རྒན་བློ་བཟང་དམ་ཆོས་ལགས་ཀྱི་ཕྱག་གཡས་ངོས་ལ་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་རྒན་གྲགས་པ་ཆོས་གྲགས་ལགས་འདུག་སེ་ཡོད། རྒན་གྲགས་པ་ཆོས་གྲགས་ལགས་ཀྱི་ཕྱག་གཡས་ངོས་ལ་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་རྒན་བསྟན་འཛིན་དར་རྒྱས་ལགས་བཅས་འདུག་སེ་ཡིན། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། དང་པོ་རྒན་བསྟན་འཛིན་དར་རྒྱས་ལགས་ཁྱེད་རང་འགོ་འཛུགས་ཞུ་གི་ཡིན། ད་ཁྱེད་རང་ཆ་བཞག་པ་ཡིན་ན་ད་ཚན་རིག་ཟབ་སྦྱོང་དེ་ལོ་6་འདུག་སེ་ཕེབས་རེད་བ། ཡིན་དུས་ཙམ་པ་ཁྱེད་རང་གིས་ད་ལོ་6་གི་ནང་ལོགས་ལ་ཡ་ང་ཉམས་མྱོང་དམིགས་བསལ་འདི་འདྲས་ཅིག་བྱུང་། གལ་ཏེ་ཚན་རིག་ཟབ་སྦྱོང་དེ་བྱུང་མེད་པ་ཡིན་ན། ཕལ་ཆེར་ངའི་བསམ་བློ་བཏང་ཕྱོགས་རེད། ཡང་མིན་ན་ཅིག་གི་ནང་དོན་རིག་པའི་གོ་རྟོགས་རེད། དེ་འདྲས་བྱུང་ཡོད་ཀྱི་མ་རེད་བསམ་ཡ་གི་ཉམས་མྱོང་དམིགས་བསལ་དང་ཕན་ཐོགས་ཆེ་ཤོས་ག་རེ་བྱུང་ཡོད་ན་ཚིག་ཁ་ཤས་ཤིག་ནང་ལ་གསུངས་པ་ཡིན་ན། ཨ་ནི་ད་ང་རང་གི་ག་ཟེར་དེ་ཚན་རིག་སྦྱོང་གི་ད་བརྒྱུད་རིམ་ཁྲོད་ནས་ཀྱི་ཉམས་མྱོང་ཟེར་ན་མི་འདུག་ཨ་ནི་དེ་ག་རེ་བྱུང་ཟེར་ན། ད་ཀྱི་ཚན་རིག་དང་ནང་ཆོས་གཉིས་ད་ལྟ་ག་རེ་ཟེར་བ་ད་ཕན་ཚུན་ཨ་ནི་ཤེས་ཡོན་བརྗེ་ལེན་ཟེར་ན་མི་འདུག་ཨ་ནི་དེ་འདྲའི་གི་བརྒྱུད་རིམ་ཅིག་འགྲོ་བསྡད་ཡོད་རེད། དེ་འགྲོ་བ་དང་མཉམ་དུ་ད་ཀྱི་དམིགས་བསལ་གྱི་ད་ལྟ་ནང་ཆོས་ཐོག་ལ་ཀྱི་ག་རེ་ཟེར་བ་ཤུགས་རྒྱག་དགོས་འདུག་བསམ་ཡ་ཅིག་ཡོད་རེད་བ། དེ་དཔེ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་ཀྱི་ཚན་རིག་དང་མཉམ་དུ་ཨ་ནི་དེ་ལྟར་བསྡུར་ཡོང་དུས་ཨ་ནི་ད་ལྟ་ནང་ཆོས་ཐོག་ནས་ད་ཀྱི་གོ་བ་དེ་གཏིང་ཟབ་པོ་དང་ཨ་ནི་ཀྱི་དེ་མེད་པ་ཡིན་ན་ཨ་ནི་འགྲིག་གི་མི་འདུག་བསམ་ཡ་གི་ཨ་ནི་ཚོར་བ་དེ་ད་ཤུགས་ཆེ་ཤོས་འདྲ་ཅིག་དེ་སླེབས་སོང་། ལགས་ལགས། རྒན་གྲགས་པ་ཆོས་གྲགས་ལགས་ཁྱེད་རང་ག་རེ་གསུང་ཡ་འདུག་ད་ལོ་6་དེ་དམིགས་བསལ་ཅན་པ་ཅིག་རེད་བ། དེ་བོད་ཀྱི་ནང་པའི་སློབ་གཉེར་གནང་ཅིག་གི་གནང་ཡས་ད་གདན་ས་ཆེན་པོ་འདི་ཚོའི་ནང་ལོགས་ལ་ཡ་ཅིག་དུས་རབས་20་མཇུག་ཙམ་དུས་རབས་21་པ་འགོ་སྟོད་ལ་ཁོ་གནས་ཚུལ་གསར་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་འདི་ད་ལོ་རྒྱུས་འདིའི་ཐོག་ནས་དམིགས་བསལ་གྱི་ལོ་རྒྱུས་འདིའི་ཐོག་ནས་རྣམ་པ་ཚོ་ད་སློབ་པ་མཐར་སོན་པའི་ད་སློབ་མ་མ་འདྲ་ཞེ་པོ་ཅིག་ཆགས་བསྡད་དུས་ཙམ་པ་རྒན་ཁྱེད་རང་ལ་ཁེ་ཕན་ག་རེ་བྱུང་ཡོད་ན་འདས་པའི་ལོ་6་ནང་། ད་འདི་ནི་ད་ག་ལབ་དགོས་རེད། ཚན་རིག་ཟབ་སྦྱོང་ལོ་6་གི་ད་སློབ་མཐར་སོན་ནས་ད་དེ་རིང་གི་ཉིན་མོ་ཆགས་བསྡད་ཡོད་རེད། དེ་ནི་ད་འདས་པའི་ལོ་6་གི་ནང་ལ་བལྟས་པ་ཡིན་ན་ང་རང་འདྲ་བོ་ཡིན་ན་ནི་ནང་པའི་གྲྭ་པ་ཅིག་རེད། ནང་པའི་གྲྭ་པ་ཅིག་ཡིན་དུས་ཙམ་པ་ལ་སློབ་ཚན་དམིགས་བསལ་བ་ཅིག་རེད། ནང་པའི་རིག་གཞུང་མང་པོ་ཅིག་ལ་སློབ་སྦྱོང་བྱེད་བཞིན་པ་རེད། དེ་ནས་ཙམ་པ་ལ་ད་འདས་པའི་ལོ་6་གི་ཉམས་མྱོང་ནང་ནས་ཚུར་བལྟས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་ནང་པའི་གཞུང་ལ་སློབ་སྦྱོང་བྱེད་སྟངས་དེ་ཨ་ནི་ཞིབ་ཚགས་རུ་གཏང་དགོས་པ་དང་། ང་ཚོ་གཅིག་ག་རེ་ཟེར་གཅིག་གསུང་བྱ་གཅིག་གསུང་གི་འདུག་ཟེར་ཡ་འདྲ་བོ་དེ་ཙམ་མ་ཡིན་པ་ཅིག་གཞི་དངོས་པོའི་གནས་ལུགས་ཐོག་ནས་ཅིག་ཞིབ་ཚགས་རུ་འགྲོ་བ་དང་། ནང་པའི་གཞུང་ལ་ཨ་ནི་ཡོད་པ་དེ་ཡང་ཅིག་ཞིབ་ཚགས་རུ་ལྟ་དགོས་གི་ཨ་ནི་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་སོང་། རྒན་བློ་བཟང་དམ་ཆོས་ལགས་ཆ་བཞག་པ་ཡིན་ན། དཔེར་ན་ཅིག་ད་ལྟ་གོང་ལ་ཡ་རྒན་གྲགས་པ་ཆོས་གྲགས་ལགས་གསུངས་དུས་ཙམ་པ་ད་སློབ་གཉེར་ཞིབ་ཚགས་པོ་བྱས། ལྷག་པར་དུ་ད་རིགས་པའི་ལམ་ནས་ཅིག་སོ་སོའི་གནས་ལུགས་ག་འདྲས་བྱས་ནས་གཏན་ལ་ཕབ་དགོས་པ་འདི་གལ་ཆེན་པོ་རེད་གསུངས་པ་རེད། ཡིན་དུས་ཙམ་པ་ད་འདི་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཚན་རིག་འདི་ཞིབ་ཚགས་པོ་ཞེ་པོ་བྱས་ནས་བརྟག་དཔྱད་ཀྱི་བརྒྱུད་རིམ་ཐོག་ནས་འགྲོ་དགོས་ཡ་ཅིག་ནང་པའི་གཞུང་གི་ནང་ལ་ད་རིགས་པ་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་དུས་ཙམ་པ། ཁྱེད་རང་ལ་ཡང་དམིགས་བསལ་འདི་འདྲའི་ཁྱད་ཆོས་འདི་འདྲ་བྱུང་སོང་། ཅིག་ཚན་རིག་ཟབ་སྦྱོང་ལོ་6་གནང་པ་འདི་ཅིག་ནང་པའི་གཞུང་ལུགས་སློབ་གཉེར་བྱས་པའི་སྐབས་ལ་དམིགས་བསལ་འདི་ནས་དཔྱད་པ་བྱེད་ཕྱོགས་ཡིན་པ་ཡིན་ནའི་རེད། ཡང་ཕ་གིའི་ཚན་རིག་པ་ཁོ་ཚོས་གནས་ལུགས་གཏན་ལ་ཕབ་སྟངས་ཡིན་པ་ཡིན་ནའི་རེད། འདི་འདྲའི་གི་ཐོག་ནས་ཁྱེད་རང་ལ་ཨོ་འདི་དངོས་གནས་རང་ཕན་ཐོགས་ཆེན་པོ་བྱུང་དགོངས་ཡ་དེ་འདྲ་བྱུང་ཡོད་ན། ད་འདི་ཕན་ཐོགས། ང་རང་བསམ་པ་ལ་ད་ཅིག་དཔྱད་པ་བྱེད་སྟངས་མ་འདྲ་གི་གཞུང་ལུགས་གཞན་པ་ཞིག་གི་ཐོག་ནས་ད་དཔྱད་པ་བྱེད་སྟངས་མ་འདྲ་ཅིག་ད་ གསར་པ་ཅིག་རག་བསམ་ས་རེ་ཞིག་བྱུང་སོང་། ཡུལ་དངོས་པོའི་གནས་ལུགས་གཏན་ལ་ཕབ་སྟངས་ཀྱི་ཐོག་ནས། ཨ་ནི་ད། དཔེ་མཚོན་རེ་ཞིག་གསུངས་པ་ཡིན་ན་ག་འདྲས། དཔེར་ན་དུས་རྒྱུན་ཡིན་ན་ད་རིག་པ་རྐྱང་རྐྱང་ཐོག་ནས་ཨ་ནི་ཁོ་གནས་ལུགས་གཏན་ལ་ཕབ་ཡ་ཅིག་ད་ལྟ་ཡང་ཅིག་ཞིབ་འཇུག་གི་ལམ་ནས་དེང་དུས་ཀྱི་ད་ཤེས་ཡོན་གྱི་ཞིབ་འཇུག་གི་ལམ་ནས་ཨ་ནི་གྲུབ་འབྲས་རྙེད་བཞག་ཡོད་ཅིག་དེ་འདྲས་ཅིག་རིག་པ་ཐོག་ནས་ད་ཡུལ་གྱི་གནས་ལུགས་གཏན་ལ་ཕབ་སྟངས་ཅིག་འོ་དེ་འདྲས་ཅིག་ད་གསར་པ་རྙེད་སོང་བསམ་ས་རེ་ཞིག་འོ་དེ་འདྲས་རེ་ཞིག་ཚོར་སྣང་བྱུང་། ཚེ་བརྟན་ལགས། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་འདི་ལས་གཞི་རྒྱ་ཆེན་པོ་ཅིག་རེད་དོ། ཡིན་དུས་ཙམ་པ་ད་ལྟ་བར་དུ་ངས་གོ་ཡ་བྱས་པ་ཡིན་ན། ཟབ་སྦྱོང་ད་ག་རང་གི་ནང་ལ་ད་འདས་པའི་ལོ་6་གི་ནང་ལ་དགེ་འདུན་པ་2000་མ་ཟིན་ཙམ་ཅིག་འདི་གནང་ཡོད་ས་རེད། ཡིན་དུས་ཙམ་པ་ད་འདི་ལོ་6་གི་ཚན་པ་གཅིག་གྲུབ་པ་རེད། ཡིན་དུས་ཙམ་པ་ད་ག་རེ་གནང་གི་རེད་ཟེར་འདི་སྒང་ལ་སླེབས་འདུག་འདིའི་སྒང་ལ་ཡ་ཚེ་བརྟན་རོགས་ལ་ག་རེ་གསུངས་ཡོད་ན། ད་ད་ལྟ་འདི་ངེད་ཀྱི་ད་ལྟ་རྒྱུན་སྐྱོང་གི་རིམ་པ་འདི་མ་ཞུས་གོང་ལ་ད་ཐོག་མར་ད་ལྟ་འདི་ལས་འཆར་འདི་འགོ་བཙུགས་དུས་2008་ནས་ཕྱིན་2013་བར་དུ་དང་པོ་སྔོན་འགྲོ་ལབ་དགོས་རེད། ད་ལྟ་pilot program ལ་འདུག་ཞུ་དགོས་རེད། འདུག་ཕྱིན་ཅིག་རྡ་རམ་ས་ལ་ལ་གནང་ཡོད་རེད། ཨ་ནི་དེའི་རྗེས་ལ་ད་ཚོད་ལྟ་བཟོ་རེད། དེའི་རྗེས་ལ་ཨ་ནི་དངོས་གཞི་ལག་བསྟར་ཞུ་དགོས་རེད། དགོན་སྡེ་ཁག་ས་གནས་གསུམ་དུ་འདུག་ཕྱིན་ནས་ད་དངོས་གཞི་ལག་བསྟར་དེ་འདུག་ད་ལྟ་2019་ལ་གྲུབ་རེད། 2014་ལ་འགོ་བཙུགས་བྱས་ནས། ད་དེ་ནས་ད་ལྟ་སྐལ་ལྡན་ལགས་གསུངས་པ་ནང་བཞིན་དཔེ་མཉམ་ཞུགས་གནང་མཁན་དེ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་2000་ད་མ་རེད། 1496་ཡོད་རེད། ད་ལོ་ལོ་རིམ་དང་པོ་ནས་ཕྱིན་འཛིན་གྲྭ་དྲུག་ཚོགས་ཡོད་རེད། དང་པོ་གཉིས་པ་ཕྱིན་འདུག་ཕྱིན་འཛིན་གྲྭ་དྲུག་ཚོགས་བྱས་ནས་མཉམ་ཞུགས་གནང་མཁན་དེ་1496། ད་ག་ནང་བཞིན་དགེ་རྒན་སློབ་ཁྲིད་གནང་མཁན་ཅིག་ཡོད་རེད། སློབ་ཁྲིད་གནང་མཁན་དེ་ཡིན་ན་ཨ་ནི་དགེ་རྒན་114་ཡོད་རེད། ད་ལྟ་མཐོ་རིམ་སློབ་གྲྭ་ཁྱོན་བསྡོམས་ནས་67་ནས་འདུག་སེ་ཕེབས་ཡོད་རེད། ད་གཅིག་ཁ་སང་ང་ཞུ་ཡས་ཆེ་བ་དེ་འདི་རེད། ད་ལྟ་དེ་སློབ་ཁྲིད་གནང་མཁན་ལོ་6་ནང་ལོགས་ལ་ཕེབས་སྐྱོར་ཅིག་ཡོད་རེད་བ། འདི་400་ལྷག་ཆགས་བསྡད་རེད། 408་ཆགས་ཤིང་ངས་རུབ་རྩིས་ཤིག་བརྒྱབ་པ་ཡིན་ན་ད་408་ཀྱི་ད་ང་ཚོ་ད་ལྟ་འདི་གྲངས་ཀ་114་ཞུ་ཡས་འདི་ད་མི་རང་འཇགས་རང་འཇགས་ཕེབས་འདུག་ཕྱིན་རྩིས་ཡོད་མ་རེད། ཡིན་ནའི་མི་ལོ་གཅིག་གཅིག་ལ་འགྲོ་སྐྱོར་གྱི་གྲངས་ཀ་འདི་བསྡོམས་པ་འདྲ་ཞིག་ཡིན་པ་ཡིན་ན་དགེ་རྒན་ཕེབས་སྐྱོར་འདི་ཨ་ནི་489་འདི་འདྲ་ཞིག་ནང་ལ་བསྡད་འདུག་ད་ང་ཚོ་འདི་ལོ་རྒྱུས་ལྡན་པའི་གི་ཨ་ནི་ལས་འཆར་ལས་འཆར་དུ་མ་རེད་དེ་རིམ་པ་འདི་ད་རིང་འདུག་ཕྱིན་མཇུག་བསྒྲིལ་ཡོད་རེད། ད་ང་ཚོའི་རིམ་པ་གསུམ་པ་དེ་ཡིན་ན་རྒྱུན་འཁྱོངས་ཀྱི་རིམ་པ་ཞུ་དགོས་རེད། རྒྱུན་འཁྱོངས་ཀྱི་རིམ་པ་དེ་ཡིན་པ་ཡིན་ན་ཨ་ནི་2020་ནས་ད་དབྱར་ཁ་ནས་འགོ་བཙུགས་དགོས་རེད། 2020་ནས་2025་བར་དུ་བྱས། ཨ་ནི་དེའི་ནང་ལོགས་ལ་ང་ཚོའི་དམིགས་ཡུལ་གཙོ་བོ་འདིར་ད་ང་ཚོ་ག་ཚོད་ཕྱི་ལོགས་ནས་དགེ་རྒན་གདན་འདྲེན་ཞུས་ན་ཡང་རོ་ཞུས་ཚར་ཡས་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་དགོན་པའི་ནང་ལོགས་ལ་ཨ་ནི་དགེ་འདུན་པ་ལ་འདུག་སློབ་སྦྱོང་ཕུལ་བྱས་ནས། དགོན་པའི་ནང་ལོགས་ནས་དགེ་རྒན་བསྐྲུན་ཡས། དགོན་པའི་ནང་ལོགས་ནས་ཨ་ནི་ནང་པའི་གི་scientist ར་འདི་འདྲའི་བསྐྲུན་ཡས་འདི་ཚན་རིག་པ་འདི་ང་ཚོའི་གི་དམིགས་ཡུལ་བྱས། ད་འདི་འདྲའི་བྱེད་སྟངས་འདི་ག་འདྲ་བྱེད་ཀྱི་ཡོད་རེད་ཞུ་བ་འདྲ་ཞིག་ན་དེ་ལ་རིམ་པ་གསུམ་ཡོད་རེད། གཅིག་དགེ་རྒན་གྱི་འོས་སྦྱོང་ཨིན་ཇི་ནང་ལ་pedagogy ལབ་ནས་ཞུ་གི་འདུག་ཨ། འདི་གཅིག་བྱས། གཉིས་པ་འདི་ཞིབ་འཇུག་བྱེད་སྟངས། ད་དགོན་པ་ནང་ལ་ཞིབ་འཇུག་བྱེད་སྟངས་འདི་ཚོ་ནི་ཐོག་མར་ཆགས་འགྲོ་གི་རེད། ཞིབ་འཇུག་བྱེད་ཚན་རིག་གི་ཞིབ་འཇུག་བྱེད་སྟངས་འདི་ག་འདྲ་བྱེད་ཀྱི་ཡོད་རེད། གཅིག་data ཡར་བསྡུ་རུབ་བྱེད་སྟངས་དང་གཅིག་ཡོད་རེད། འདི་ཚོ་རིམ་པ་ཚང་མ་གཅིག་བྱས་རེད། དེ་ནས་གཅིག་འདི་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོའི་གི་ལས་འཆར་ནང་ལ་སྒྱུར་གྱི་ལས་འཆར་ཅིག་ཡོད་རེད། ད་ལྟ་ལོ་ཙཱ་བ་ཁ་ཅིག་ཡིག་སྒྱུར་གྱི་ཅིག་ད་འདི་ཨ་ནི་ETSI གི་སྤྱི་བཏང་གནང་གི་ཡོད་རེད་དེ། ཡིན་ནའི་དགོན་པའི་ནང་ལོགས་ལ་འདི་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཅི་ང་ཚོས་གི་ག་རེ་བྱེད་ཀྱི་ཡོད་ཚང་མ་ལ་དགོན་པ་ལ་ཕར་ཕུལ་ཐུབ་ཡས་ཅིག་ཨ་ནི་ལོ་འགའ་ཤས་རྗེས་ལ་ནི་དགོན་པའི་སོ་སོའི་འགན་ཚང་མ་བཞེས་བྱས་ནས་རེད་བ། སོ་སོའི་རྐང་པ་སྒང་ལ་ལངས་ཐུབ་པ་འདྲ་ཞུ་དགོས་རེད་བ། འདི་འདྲས་ཞིག་ང་ཚོ་རེ་བ་ཞུ་དགོས་རེད་ཞུ་ཡིན། ད་འདི་ནང་ལ་མཉམ་ཞུགས་གནང་མཁན་རིང་དྲགས་ཡོད་ན། ད་འདི་གསུང་དུས་ཙམ་པ་ད་ལྟ་འདི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་འདི་གི་དམིགས་ཡུལ་གཙོ་བོ་གཅིག་འདི་གཅིག་ཟབ་སྦྱོང་འདི་འདྲ་ཕུལ་བ་ཙམ་མ་ཡིན་པ་ད་རྒྱུན་འཁྱོངས་གསུང་དུས་ཙམ་པ་ད་དམིགས་ཡུལ་འདི་ད་ལས་འཆར་འདི་ག་ད་ཆ་ཤས་རྒྱབ་ཡ་མེད་པའི་ལས་འཆར་ཅིག་རེད་འདུག་ཨ། ཡིན་དུས་ཙམ་པ་གཅིག་རྣམ་པ་ཚོའི་འཆར་སྣང་གི་ནང་ལོགས་ལ་དགེ་འདུན་པ་ཚན་རིག་པ་མང་པོ་ཕེབས་ཐུབ་ཡ། ཡིན་དུས་ཙམ་པ་ད་ཚན་རིག་ལབ་ན་གཞི་ཡུལ་ཆེན་པོ་ཞེ་པོ་ཅིག་རེད་བ། field འདི་ཆེན་པོ་ཞེ་པོ་ཅིག་རེད། ཡིན་དུས་ཙམ་པ་ཁྱེད་རང་ཚོའི་ཨེ་མོ་རི་གི་ད་ཕྱག་ལས་གནང་མཁན་ཚོས་གཟིགས་སྟངས་བྱས་པ་ཡིན་ན། དགེ་འདུན་པ་ཚོས་ཡང་དམིགས་སུ་བཀར་ནས་ཞིབ་འཇུག་གནང་ཡ་འདི་གཞི་ཡུལ་བྱེ་བྲག་པ་ནུབ་ཕྱོགས་ཀྱི་ཚན་རིག་པ་ཚོས་ཞིབ་འཇུག་བྱེད་མ་ཐུབ་ས། འདི་འདྲས་ལ་ཡང་ཞིབ་འཇུག་གནང་ཐུབ་ཡ་འདི་འདྲས་ཀྱི་ཐུགས་རེ་གནང་གི་ཡོད་ན། དཔེར་ན་ནུབ་ཕྱོགས་པའི་ཚན་རིག་པས་སེམས་ཟེར་ཡ་འདི་ཁས་ལེན་གྱི་ཡོད་མ་རེད་བ། ད་དྲུག་པ་ཡིད་ཀྱི་རྣམ་ཤེས་ཟེར་ཡ་འདི་དཔེར་ན་འདི་འདྲས་ཐོག་ལ་ཡང་ད་ ནང་པའི་སེམས་ཁམས་རིག་པའི་ཐོག་ནས་ད་འགྲེལ་བཤད་ཞིབ་ཚགས་པོ་ཞུ་ཡོད་དུས་ཙམ་པ་འདི་འདྲའི་ཐོག་ལ་དམིགས་བསལ་ཡང་ཞིབ་འཇུག་གནང་ནས་འཛམ་བུ་གླིང་ལ་ལེགས་སྐྱེས་ཕུལ་ཐུབ་ཡ་འདི་འདྲས་ཀྱི་ཐུགས་རེ་གནང་གི་ཡོད་ན། ཡང་མིན་ན་ད་ཞིབ་འཇུག་པ་ཟེར་དུས་ཙམ་པ་ག་འདྲས་ཅིག་ལ་ད་ཚན་རིག་པ་ཡིན་ན་ཞིབ་འཇུག་པ་ཡིན་དགོས་ཀྱི་རེད། ཡིན་དུས་ཙམ་པ་ཞིབ་འཇུག་ག་འདྲས་ཅིག་ཡུལ་ག་འདྲས་ཅིག་གི་ཐོག་ལ་ཡང་ཞིབ་འཇུག་གནང་ཡ་འདི་འདྲས་དགོངས་པ་བཞེས་ཀྱི་ཡོད་ན། དྲི་བ་འདི་ལན་ཏོག་ཙམ་རིང་པོ་ཆགས་ས་རེད། སྤྱིར་བཏང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཞིབ་འཇུག་པ་ལབ་ཡ་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་ཞིབ་འཇུག་གནང་ས་དང་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཐོག་མ་དེ་ལ་འདི་ཅིག་ཞུ་འདོད་བྱུང་། EDSI གི་དམིགས་ཡུལ་ཅིག་ཡོད་རེད་བ། མཐར་ཐུག་གི་དམིགས་ཡུལ་འདི་དམིགས་ཡུལ་གཅིག་ཡོད་རེད་བ། འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡོད་པ་ནང་བཞིན་འགྲོ་བ་སྤྱི་ལ་ཕན་ཐོགས་ཡ་ལ་འདི་ཞུ་གི་ཡོད་རེད། ང་ཚོ་འགྲོ་བ་སྤྱི་ལ་ཕན་ཐོགས་ཡ་ལབ་དུས་སྐབས་ལ་ག་འདྲས་ཡིན་ན་བསམ་དགོངས་སྲིད་ཀྱི་རེད་བ། འདི་ང་ཚོ་ག་འདྲས་བྱས་ནས་ཞུ་དགོས་ཞུས་ན། ནུབ་ཕྱོགས་ཀྱི་ཚན་རིག་པ་དང་རེད་བ། ང་རང་ཚོའི་གི་ཨ་ནི་ད་ལྟ་འདི་དགོན་སྡེ་ཁག་གི་ཕྱག་དཔེ་གཟིགས་མྱོང་བ་རེད་བ། ང་རང་ཚོ་ནང་པའི་དགེ་འདུན་པ་ཚོ་ཟུང་འབྲེལ་ལ་ཕྱག་ལས་གནང་བྱས་ནས་རེད་བ། འདི་འདྲས་ཀྱི་ཕྱག་ལས་མི་ད་ཞེ་པོ་ཅིག་ཐབས་སྐྱོ་བོ་ཡིན་ན་མ་གཏོགས། ང་ཚོ་སུ་ཡིན་ན་སློབ་སྦྱོང་སྦྱང་དུས་སྐབས་སུ་གཅིག་ལ་ཕན་སེམས་ཀྱི་ཕན་ཅིག་ཐོགས་ན་བསམ་ཅིག་བྱེད་ཀྱི་ཡོད་རེད་བ། འདི་འདྲའི་ནང་བཞིན་ཞིག་ད་ང་ཚོའི་གི་མ་འོངས་པ་ལ་རེ་བ་འོང་དུ་ཞུ་གི་ཡོད་རེད། ནུབ་ཕྱོགས་ཀྱི་ཚན་རིག་པ་དང་དགེ་འདུན་པ་མཉམ་དུ་ལ་རེད་བ། ད་ཞིབ་འཇུག་འདྲ་བོ་ཆ་བཞག་པ་འདྲ་ཞིག་ན། ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་སེམས་ཁས་ལེན་ན་མ་གཅིག་མང་པོ་ཅིག་ཡོད་རེད། ང་ཚོའི་འདིའི་སྒང་ལ་ང་ཚོའི་གི་སློབ་མ་ཚོ་གི་ཅིག་ནང་ལ་འདི་འདྲའི་ཅིག་གསལ་ཁ་ཆེན་འདི་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ཞུ་ཐུབ་པ་ཅིག་ག་རེ་འདུག་ཞུས་ན། ད་ལྟ་དགེ་བཤེས་བློ་གྲོས་བཟང་པོ་ལགས་ཡིན་པ་ཡིན་ན་ཁ་སང་བཀའ་མོལ་གནང་དུས་གསུངས་སོང་། ད་ལྟ་བར་དུ་ནུབ་ཕྱོགས་ཀྱི་ཅིག་ཞིབ་འཇུག་དགེ་བཤེས་བློ་གྲོས་བཟང་པོ་ལགས་སོ་སོ་གི་ད་ལྟ་དགའ་ལྡན་བྱང་རྩེ་གྲྭ་ཚང་གི་ ལགས་འོང་། སྔོན་མ་བསྟན་འཛིན་རྒྱ་མཚོ་གི་ལགས་འོང་། བསྟན་འཛིན་རྒྱ་མཚོ་གི་སའེན་སི་སྐོར་ལ་ཨེ་མོ་རི་ལ་ལོ་གཉིས་ལོ་གསུམ་སློབ་སྦྱོང་སྦྱངས་གནང་རོགས། ད་ཁོ་རང་ཚོ་ལ་ཁོ་རང་ཚོ་དགོངས་པ་ཅིག་འདུག་ཨ། ནུབ་ཕྱོགས་ཀྱི་ཚན་རིག་འདི་གཅིག་མཁྱེན། ད་ག་ནང་བཞིན་སོ་སོ་ནང་པའི་གི་འདི་ཡོད་པ་བྱས་རྒྱབ་ལྗོངས། ད་ནུབ་ཕྱོགས་ཀྱི་ཚུར་འདི་འདི་འདྲའི་རེད་ལབ་པ་མིན་པ། ང་རང་ཚོའི་གི་བསམ་བློ་དཔྱད་པ་བྱས་ན་འདི་ཁོ་ཚོའི་ལབ་པའི་འདི་འདི་འདྲའི་རེད་ཤག་ཡིན་ནའི་ངའི་མཐོང་སྟངས་འདི་འདི་འདྲའི་རེད་ལབ་བསམ་བློ་བཞག་ཐུབ་ཡས་ཅིག་འདུག་ཨ། འདི་བཞག་ཡས་འདི་རིག་པ་ཅིག་དང་འདི་ལ་དཔྱད་པ་ཅིག་བྱེད་ཀྱི་ཡོད་ར། ད་འདི་ང་ཚོ་རེ་བ་ཞུ་ཡོད་ར། འདི་དབང་རྩ་ཚན་རིག་ཡིན་སྲིད་ཀྱི་རེད། དངོས་ཁམས་ཡིན་སྲིད་ཀྱི་རེད། ག་རེ་ཡིན་ན་ཡིན་སྲིད་ཀྱི་ར། ཞིབ་འཇུག་གནང་ཡས་འདི་འདྲའི་རེ་བ་ཞུ་འདོད་བྱུང་། དཔེར་ན་རྒན་བློ་བཟང་ལགས་ཁྱེད་རང་ཆ་བཞག་པ་ཡིན་ན། གཞུང་ལ་སློབ་གཉེར་གནང་ཡ་འཐུས་ཤོར་ཕྱིན་ཡོད་ན། ཡང་མིན་ན་ཚན་རིག་སློབ་གཉེར་བྱེད་པའི་སྐབས་ལ་ཅིག་གི་གཞུང་ལ་སློབ་གཉེར་གནང་པའི་སྐབས་ལ་ཨོ་ད་ང་ཚོའི་གཞུང་ལུགས་ལ་སློབ་གཉེར་བྱེད་ཡ་འདི་ད་འདི་ག་གཏིང་ཟབ་པོ་མི་འདུག་བསམ་ཡ་ཡང་ཅིག་གི་དོགས་པ་རེད་བ། དོགས་པ་སླེབས་ཡ་ལ་སོགས་པ་འདི་འདྲས་གལ་བྱུང་ཡིན་ན་མིན་ན། ཁྱེད་རང་དེ་འདྲས་ཁ་ཤས་དཔེ་མཚོན་ཁ་ཤས་ཞུ་ཡ་ཡོད། ག་རེ་ལབ་ན། ད་གཞུང་ནང་ལོགས་ལ་ད་ཅིག་རྡུལ་ཕྲན་རྣམ་གཞག་ཡིན་ན་རེད། ད་དེ་འདྲའི་གཟུགས་ཅན་གྱི་ཆོས་བྱེ་བྲག་པ་དེ་འདྲའི་ལ་ནི་གནས་ཚུལ་ཁ་ཤས་གསལ་པོ་ཞེ་དྲག་རང་མེད་སྐྱོ་དེ་འདྲ་ཡོད་རེད། དེ་འདྲའི་སྐབས་ལ་ཚན་རིག་གི་ད་ཞིབ་འཇུག་གི་ལམ་ནས་སྟོན་བཞག་རྒྱུ་དེ་དགའ་རབ་ཁ་གསལ་ཡ་དང་དེ་འདྲའི་ཡོད་དུས་ཙམ་པ་ད་དེ་སྦྱངས་ནས་ཁེ་ཕན་དེ་འདྲའི་བྱུང་སོང་བསམ་ས་རེད། ཁ་སྣོན་བཟོ་འདྲ་ཞིག་དེ་འདྲའི་བྱུང་བསམ་ས་རེད། དེ་འདྲའི་ཡོང་གི་འདུག་ད་ཡིན་པས་ནས་ཚན་རིག་སློབ་སྦྱོང་བྱས་པ་འདི་གིས་ད་མི་སོ་སོ་བསམ་ནས་སློབ་གཉེར་བྱེད་མཁན་དེ་ལྷག་པར་དུ་དགེ་འདུན་པ་སློབ་གཉེར་གནང་མཁན་ཚོ་གང་ཡུལ་ག་རེ་ལ་སློབ་གཉེར་གནང་གི་ཡོད། དཔེར་ན་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་ཡ་ལ་གལ་ཆེ་ཤོས་འདི་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་དང་མ་བྲལ་བའི་ཐོག་ནས་དགོས་ཀྱི་རེད། འདི་འདྲ་ལ་དམིགས་བསལ་དགོས་ཀྱི་ཡོད་ན་མེད་ན། ད་དཔེར་ན་ཆ་བཞག་ན་སྤྱིར་བཏང་ང་ཚོ་འཛིན་གྲྭ་ནང་ལ་བཀའ་མོལ་ཡོང་གི་ཡོད་རེད། ཨ་ནི་ད་ཉི་མ་ཉིན་གང་ཚན་རིག་འཛིན་གྲྭར་འགྲོ། ཨ་ནི་དགོང་དག་ཨ་ནི་ཆོས་གྲྭར་འགྲོ་དགོས་དུས་ཙམ་པ་ཆོས་གྲྭ་ལ་ད་ལྟ་ས་ཡང་དཔེ་ཆ་མ་ཀློག་དུས་ཙམ་པ་ཨ་ནི་བགྲོ་གླེང་བྱ་ཡ་མེད་སྐྱོ་བྱུང་། ད་ཉིན་རེ་ཉིན་རེ་གི་གྱོང་ཟེར་མ་ཟེར་ན་འདི་འདྲས་ཡོད་རེད། ཡིན་ན་ཡང་འདི་སྤྱི་ཡོངས་ཐོག་ནས་བཤད་ན་འདི་གྱོང་ཟེར་མཁན་མ་རེད། འདི་ཉི་མ་ཉི་མ་གཅིག་གི་གྱོང་འདི་སྤྱི་བཏང་ཐོག་ནས་གྱོང་བརྩིས་ན་འགྲིག་མ་རེད། ཡིན་ན་ཡང་ད་འདི་སྤྱི་ཡོངས་ཐོག་ནས་ད་ཅིག་ཡུལ་གྱི་གནས་སྟངས་ལྟ་སྟངས་འདི་ཨ་ནི་ད་ཅིག་ཟུར་མང་པོ་ནས་མཐོང་ཐུབ་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཁེ་ཕན་ཆེན་པོ་ཞིག་ངས་བརྩི་གི་ཡོད། རྒན་གྲགས་པ་ཆོས་གྲགས་ལགས། ཚན་རིག་སློབ་གཉེར་གནང་ནས་ནང་པའི་ཆོས་ལ་དད་པ་ཆུང་རུ་ཕྱིན་སོང་། ལགས་སོ། དེ་ནས་བྱུང་སོང་། ང་འདྲ་བ་ཡིན་ན་ནང་པའི་ཆོས་ལ་དེ་སོ་སོ་ནང་དང་པོ་ལྟ་དུས་ཙམ་པ་ད་རོབ་ཙམ་རོབ་ཙམ་ལྟ་འགྲོ་གི་ཡོད་རེད། དེ་ལྟ་དུས་མ་ད་དེ་ནི་ཚན་རིག་ལྟ་འོང་དུས་ཙམ་པ་ལ་ད་ཚན་རིག་གི་ནང་གི་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན་རྡུལ་ཕྲན་གྱི་རྣམ་གཞག་ཅིག་ཡོད་རེད། རྡུལ་ཕྲན་གྱི་རྣམ་གཞག་དེ་དེང་སང་ཚན་རིག་འདྲ་བ་ཡིན་ན། ད་ངའི་དྲི་བ་དེ་ལ་ཁྱེད་རང་རེད་རེད་གསུངས་སོང་། དྲི་བ་དེ་ལ་ཚན་རིག་སློབ་སྦྱོང་གནང་ནས་ཆོས་ལ་ཡིད་ཆེས་ཆུང་རུ་ཕྱིན་སོང་ཟེར་དེ་ད་ཡང་འདི་ལགས་སོ། ང་འདྲ་བ་ཡིན་ན་ནི་ཡིད་ཆེས་ཆུང་རུ་འགྲོ་མ་སོང་། ཡིད་ཆེས་ཆེ་རུ་འགྲོ་སོང་ཟེར། ཡིད་ཆེས་ཆེ་རུ་འགྲོ་ཡ་གི་ད་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན་ད་ལྟ་ཨ་ནི་རྡུལ་ཕྲན་གྱི་རྣམ་གཞག་འདྲ་བོ་ཅིག་ནས་ར། ནང་པའི་གཞུང་ལ་རྡུལ་ཕྲན་གྱི་རྣམ་གཞག་མང་པོ་ཞིག་གསུངས་ཡོད་རེད་ཟེར། ད་མདོ་ནས་བཟུང་སྟེ་ད་ལྟ་ཞིག་མང་པོ་གསུངས་ཡོད་ཟེར། ད་ལྟ་ཨ་ནི་ཚན་རིག་གི་ནང་ལ་ད་ལྟ་སོ་རྡུལ་ཕྲན་གསུངས་འདུག་ད་རྡུལ་ཕྲན་ད་ལྟ་དེ་བཤད་བསྡད་ཡོད་ར། དངོས་ཁམས་རིག་པའི་ནང་དེའི་ནང་གི་ད་སོ་ད་ལྟ་ཨ་ནི་ད་དམིགས་ཀྱི་ཕྲ་ཤོས་ཁོག་རྡུལ་ཟེར་གི་ཡོད། ང་ཚོ་ཨ་ནི་གཞི་རྩའི་རྡུལ། ད་ ད་དེ་འདྲའི་གི་རྣམ་གཞག་དང་ལ་ལེན་འོང་དུས་ནང་ཆོས་དང་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ཟེར། ག་དེ་ན་ནང་ཆོས་ཀྱི་ནང་ལ་ད་ཐེག་དམན་གྱི་ཨ་ནི་གཞུང་དེ་ཚོ་ད་ཐེག་པ་དམན་པ་ཟེར་ན་ད་ཨ་ནི་བྱེ་མདོ་གཉིས་ཀྱི་གཞུང་ནང་ལ་ཨ་ནི་རྡུལ་ཕྲན་ཆ་མེད་ཟེར་དེ་བཤད་དེ་རེད། ད་ཡར་གྲུབ་མཐའ་གོང་མ་དེ་ཚོ་ལ་ཨ་ནི་ཁྱབ་བྱེད་རེད་ཟེར་ནས་ཁོང་ཚོ་གི་བཤད་དེ་དེ་ཁྱབ་བྱེད་གྲུབ་དེ་རེད། དེ་འདྲའི་གི་ཁྱབ་བྱེད་བཤད་སྟངས་དེ་དང་ད་ལྟ་ཚད་རྡུལ་དངོས་ཁམས་རིག་པ་ནང་བཤད་དེ་གི་ཨ་ནི་རྡུལ་ཕྲན་གྱི་བཤད་སྟངས་ཅིག་འདུག་ད་ཁོང་ཚོ་ཁྱབ་བྱེད་ཀྱི་ཐ་སྙད་དེ་སྦྱར་གྱི་ཡོད་མ་རེད། ད་ལྟ་དཔེར་ན་ང་ཚོ་གློག་རྡུལ་གཅིག་ལ་ཨ་ནི་ཁོང་ཚོ་ག་ལ་ན་ཁབ་ལེན་གྱི་ཁ་ཕྱོགས་གཉིས་ཡོད་རེད་ཟེར་གོ་ར། དེ་འདྲའི་སྟེང་ནས་ང་ཚོ་ད་ལྟ་ཨ་ནི་སློབ་དཔོན་འཕགས་པ་ལྷ་དེ་ཚོའི་ནང་ཨ་ནི་འཕགས་པ་ལྷའི་གཞུང་400་པའི་དེ་ཚོའི་ནང་ལ་རྡུལ་ཕྲན་ཁྱབ་བྱེད་གྲུབ་སྒྲ་གི་རིགས་པ་དེ་དང་ད་ལྟ་མི་གི་ཚད་རྡུལ་རིག་པའི་ནང་ལ་ད་ལྟ་ཨ་ནི་ཁབ་ལེན་གྱི་ད་ལྟ་ཁ་ཕྱོགས་བཤད་དེ་དེ་དང་ཨ་ནི་འདྲ་བོ་ཞིག་འདུག་དེ་འདྲ་ཡིན་ཙང་ད་ལྟ་ང་ཚོས་བཤད་བསྡད་པ་དེ་རྟོག་བཟོ་ཙམ་དུ་མ་ཡིན་པ་ཁོ་བརྟག་དཔྱད་ར་བའི་ནང་ནས་གྲུབ་འབྲས་སྟོན་ཐུབ་པ་ཅིག་ཡོད་པ་གི་ཨ་ནི་ཡིད་ཆེས་རྙེད་སོང་། དེ་རྒན་བསྟན་འཛིན་དར་རྒྱས་ལགས། དཔེར་ན་ལོ་6་ད་རིམ་པས་སློབ་གཉེར་གནང་དུས་ཙམ་པ། རྒྱུན་དུ་སེམས་པའི་ནང་ལ་དེ་འདྲ་ཞིག་ཡོང་གི་ཡོད་ན། དཔེར་ན་ཚན་རིག་སློབ་གཉེར་མ་གནང་གོང་ལ། ད་ང་དགེ་སློང་ཡིན། དགེ་ཚུལ་ཡིན། ང་གྲྭ་པ་ཡིན་བསམ་བསམ་ཅིག་དང་། ཚན་རིག་འདི་མུ་མཐུད་ནས་སློབ་སྦྱོང་བྱས་ཡོང་དུས་ཙམ་པ། ང་ཚན་རིག་པ་དང་གྲྭ་པ་གཉིས་ཀ་ཡིན་བསམ་ཡ་དེ་འདྲ་ཡོང་གི་ཡོད་ན། དེ་འདྲའི་གི་མི་ཚེའི་ཚོར་བ་སླེབས་མ་སོང་། ད་གང་ཡིན་ཟེར་ན་སྤྱིར་བཏང་ཚན་རིག་པ་ལབ་དུས་རེད་བ། ཁོ་རང་ཚོ་ཡང་གྲུབ་མཐའ་ཟེར་ན་མི་འདུག་ལྟ་གྲུབ་ཅིག་འདུག་བ། ད་ཅི་ག་རེ་ན་ཡོང་ཆོག་གི་ཡོད་པ་རེད། སྐད་ཆ་ཅིག་ཡོད་རེད་བ། ད་ང་ཚོ་ཅི་ཡང་ནང་པ་གི་ཡིན་པའི་ཆ་ནས་ཟེར་ན་མི་འདུག་ཨ་ནི་དེ་གི་ཐོག་ད་སོ་སོ་ནང་ཆོས་ལ་ཨ་ནི་གང་ལ་གང་འཚམ་སྦྱོང་བ་ཡིན་ས་རེད་བ། དེ་གི་ཐོག་ནས་ཡང་ཅི་སྐྱབས་གནས་དཀོན་མཆོག་གསུམ་ཟེར་ན་མི་འདུག་ཨ་ནི་ཅི་ད་ལམ་འདྲ་བོ་ཡིན་ན་ལམ་ཉམས་ལེན་བྱས་ན་ཡིན་ན་ག་རེ་ཡིན་ན་དེ་གི་གྲུབ་འབྲས་ཐོན་ཡོད་ཅེས་རེད་བ། འོ་དེ་ལ་ཡིད་ཆེས་རང་བྱེད་ཀྱི་ཡོད། དེ་ཡིན་ཙང་ཨ་ནི་ཅི་ད་ང་ཚན་རིག་པ་ཅིག་ཡིན་པ་ཡིན་ན་དེ་ཡིད་ཆེས་ཁོ་རང་ཡིད་ཆེས་ད་བྱེད་ས་གི་མེད་རེད་བ། ཁས་ལེན་བྱེད་ས་གི་མེད་རེད་བ། ད་ཚན་རིག་པ་ཟེར་དེ་ཅི་ག་རེ་ན་ཡོང་ཆོག་གི་ཡོད་པ་འདྲ་བ་ཅིག་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་ཚོར་བ་གི་ཡོང་མི་འདུག་ཡིན་དུས་ཙམ་པ་དེ་ཚན་རིག་པ་དང་ད་ལྟ་མ་འོངས་པ་དེ་མུ་མཐུད་ནས་དགེ་འདུན་པ་ཚོ་ཚན་རིག་པ་ལ་སློབ་གཉེར་བྱས་པ་ཡིན་ན་ཕན་ཐོགས་ཆེ་ཡོད་ན། ཡང་ཚན་རིག་པ་ལ་སློབ་གཉེར་མ་བྱས་པ་ཡིན་ན་ཕན་ཐོགས་ཆེ་ཡོད་ན། ཚན་རིག་མ་སྦྱངས་ན་དེ་ཕན་ཐོགས་ཆེ་ཡོད་ན། འོ་ད་དེ་ཚན་རིག་སྦྱོང་ན་ཨ་ནི་ཕན་ཐོགས་ཆེ་ཡ་དེ་ཕལ་ཆེར་ད་བཤད་མ་དགོས་པ་འདྲ་ཅིག་ད་དེ་སོང་ཨ་ནི་གསལ་གསལ་འགྲོ་གི་ཡོད་རེད་བ། ད་དེ་གང་ཡིན་ཟེར་ན་ཨ་ནི་ང་ཚོ་ཚན་རིག་སྦྱོང་ནས་ཨ་ནི་ནང་ཆོས་ད་གི་དཔེར་ན་ཕྱི་དངོས་པོ་ཐོག་ནས་ཨ་ནི་ད་ལྟ་རྒན་གསུངས་པ་ནང་བཞིན་ཨ་ནི་རྡུལ་ཕྲན་སྐོར་ལ་ཡིན་ན་འདྲ་རེད། དཔེར་ན་མིག་གིས་ཤེས་པའི་ཡུལ་མཐོང་སྟངས་ག་ནས་ཤེས་ནས་ཡིན་ན་འདྲ་རེད། ད་ག་འདྲ་གི་ཐོག་ནས་ཤེས་པ་ཡིན་ན་རེད་བ། ང་ཚོ་གི་ག་ཚོད་ལེགས་བཤད་མང་པོ་ཅིག་ཨ་ནི་དེ་ནང་ན་རག་གི་ཡོད་རེད་བ། ད་ཡིན་ན་ལེགས་བཤད་རག་པ་དང་མཉམ་དུ་ཨ་ནི་ང་ཚོ་གི་ད་དུང་ཡང་ནང་ཆོས་ཀྱི་སྦྱོང་དགོས་ཡ་དེ་ཅིག་ཞིབ་ཚགས་སྦྱོང་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ག་རེ་བྱས་ནས་ཟེར་ན་ད་ཅིག་ད་སྐྱབས་མགོན་རིན་པོ་ཆེ་ནང་བཞིན་ཨ་ནི་དེ་ནང་བཞིན་ཨ་ནི་སྔ་མ་གི་ཨ་ནི་མཁས་པ་མང་པོ་ཅིག་གི་ཨ་ནི་གསུང་དེ་ཚོ་ད་དེ་སོང་གཞི་ནས་མཇལ་ཡིན་དེ། འོ་ད་དངོས་གནས་ཀྱི་ག་ལ་འོར་ད་ཚན་རིག་པས་ཨ་ནི་མ་ཤེས་སྔོན་ནས་ཨ་ནི་སྔ་མ་ནས་ད་ག་རེ་ཟེར་དགོས་གནད་འགག་དེ་ཚོ་ཨ་ནི་ཁོང་ཚོ་གསུངས་སུ་བསྡད་པ་བསམ་ཡ་འདྲ་བྱེད་རོགས། ཨ་ནི་སོ་སོ་ཡིད་ཆེས་སླེབས་ཡ། ད་ང་རང་གིས་དེ་སྐོར་ལ་ཨ་ནི་ཀྱི་ཡང་བསྐྱར་སྦྱོང་དགོས་ཡ་གནས་སྟངས་ཅིག་རེད་ཡ་མ་གཏོགས། ཨ་ནི་ཀྱི་ད་ལྟ་ཨ་ནི་ཀྱི་ཤེས་མི་འདུག་བསམ་ཡ་འདྲ་བོ་ཅིག་ཨ་ནི་ཚོར་སྣང་དེ་འདྲ་ཅིག་ཡོང་གི་འདུག་རྒན་ང་དེ་ཅིག་བཀའ་འདྲི་ཞུ་འདུག་རྒན་བློ་བཟང་དམ་ཆོས་ལགས། དཔེར་ན་ནང་པའི་དེ་དགེ་སློང་ཞིག་ཡིན་ན། དམིགས་ཡུལ་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་དེ་རེད་བ། ད་དེ་ལ་ཐབས་བྱང་ཆུབ་ཀྱི་སེམས། ཨ་ནི་ཤེས་རབ་བྱས་བྱས་སྒྲུབ་དགོས་ཡོད། ད་ཤེས་རབ་ཀྱི་ལྟ་བའི་ཆ་དེ་ལ་དཔེར་ན་ད་དཔྱད་པ་བྱ་ཡུལ་དང་དེ་འདྲས་ཀྱི་ཕན་ཐོགས་ཡ་བཟོ་འདྲ་ཅིག་བྱང་ཆུབ་ཀྱི་སེམས་གོང་དུ་འཕེལ་ཡ་ལ་ཚན་རིག་སློབ་གཉེར་བྱས་ན་ཕན་ཐོགས་ཡོད་ན་མེད་ན། འདི་ཏན་ཏན་ཡོད་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ལབ་ན། བྱང་ཆུབ་སེམས་སྦྱོང་ནས་གཙོ་བོ་དེ་སེམས་ཅན་ལ་ཕན་ཐོགས་ཡ་དེ་རེད། ད་དེང་དུས་ཀྱི་ད་འཛམ་གླིང་ཡོངས་རྫོགས་ད་དེང་དུས་ཤེས་ཡོན་གྱི་ད་དབང་བསྒྱུར་བ་བཟོ་འདྲ་ཆགས་བསྡད་ཡོད་རེད། དེ་འདྲས་ལ་ཕར་བྱང་ཆུབ་སེམས་ཀྱི་ཕན་ཐོགས་དང་ཨ་ནི་དེ་འདྲས་ར་སྤྲོད་ཡོང་དུས་ཙམ་པ། ཁོང་ཚོ་གི་ཤེས་ཡོན་ཐོབ་བསྡད་ཀྱི་ཐོག་ནས་ར་སྤྲོད་ཡ་མ་གཏོགས་ཐབས་ལམ་གཞན་པ་ཧ་ལམ་མེད་རེད། ཨ་ནི་ནང་དོན་རིག་པ་དུས་རྒྱུན་ང་ཚོ་འདི་ཉམས་ལེན་བྱེད་བསྡད་ཡ་གི་ཆོས་དེ་ཁ་ཐུག་མར་བཤད་ག་འགྲོ་ན་ཁོང་ཚོ་ལ་འཇུག་མ་རེད། ད་ཁོ་རང་ཚོས་དུས་རྒྱུན་ནས་ཉིན་རེ་ཉིན་རེ་འཚོ་བ་སྐྱེལ་སྟངས་དང་ཨ་ནི་དེང་དུས་ཤེས་ཡོན་དང་དེ་འདྲའི་ཐོག་ནས་ད་དཔེ་མཚོན་དང་སྦྱར་བྱས་ཕར་ང་ཚོས་ངོ་སྤྲོད་བྱས་ན་ཨ་ནི་ཏག་ཏག་ར་འཕྲོད་པ་དང་དེ་འདྲ་ཡོང་གི་རེད། དེ་ལ་ད་ཚན་རིག་གི་ལམ་ཐོག་ནས་ཕར་བཤད་དགོས་དུས་ཙམ་པ་སོ་སོ་གི་ད་ཏིས་ཅིག་གོ་རྟོགས་དང་མ་སོང་ཏིས་གོ་ར། འདི་བྱས་ནས་ད་འདི་ཏན་ཏན་ཕན་ཐོགས་ཡོད་རེད་བསམ་གི་འདུག་ད་འདི་དཔེར་ན་སེམས་ཁམས་རིག་པའི་སྒང་ལ་ཡོད་རེད། ད་འདི་གཙོ་བོ་སེམས་ཁམས་རིག་པའི་སྒང་ལ་ཅིག་ད་ལྟ་ཁྱེད་རང་གསུང་ཡ་འདི་ནང་པའི་གཞུང་ནས་གསུངས་པའི་སེམས་ཁམས་ད་གཙོ་བོ་དེ་སེམས་ཁམས་རིག་པ་གསུང་གོ། དཔེར་ན་འདི་བློའི་རྣམ་གཞག་ལྷག་པར་དུ་ཅིག་གི་བསམ་པའི་འགྲོ་སྟངས་བསམ་བློའི་འགྲོ་སྟངས་འདི་ནང་པའི་གཞུང་ནང་ནས་གཏིང་ཟབ་ཤོས་ཅིག་རེད་ཟེར་བྱས་ནམ་རྒྱུན་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ཡང་ཚན་རིག་པས་ཅིག་གི་ བློ་རགས་པ་ལ་བརྟག་དཔྱད་བྱས་དེ་འདྲ་མང་པོ་ཞེ་ཅིག་ཡོད་རེད། ལྷག་པར་དུ་ཚོར་མྱོང་དེ་འདྲ་ག་ནས་བྱུང་འདུག་ཅིག་ཚོར་མྱོང་དེ་འདྲ་རྒྱུ་ལ་ལྟ་ཡ་ད་ཅིག་འདིའི་རྒྱུ་ག་རེ་བྱས་ནས་སླེབས་འདུག་ལྟ་ཡ་དེ་འདྲ་ཞེ་པོ་ཅིག་དཔེར་ན་ལེ་བོ་ར་ཊོ་རི་བརྟག་དཔྱད་ཞིབ་འཇུག་ཁང་དེ་འདྲ་ནང་ཀླད་པ་རང་གི་འགྱུར་བ་ལ་བརྟེན་ནས་ཚོར་ཐུབ་མཁན། འདི་ཙམ་མ་ཟད། སྡུག་བསྔལ་གྱི་རིགས་ཁ་ཤས་ཅིག་ཁབ་བརྒྱབ་པ་ལ་སོགས་པ་དང་རྩ་གཏུབ་པ་ལ་སོགས་པ་དང་ད་ག་ཅི་ཡང་ཅིག་སྨན་ཟ་བ་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་ཅིག་གི་སྡུག་བསྔལ་མངོན་གྱུར་བ་འདི་འདྲས་འགག་ཐུབ་ཀྱི་ཡོད་རེད་བ། ཡང་འདི་འདྲས་བྱེད་དུས་ཙམ་པ་དཔེར་ན་ཅིག་གི་སེམས་ཁམས་རིག་པ་རང་ལ་ཆ་བཞག་པ་ཡིན་ན་ཅིག་ནང་པའི་སེམས་ཁམས་རིག་པ་ད་ག་རང་སྤྱིར་བཏང་མི་ག་ཚོད་རེད། གཞུང་ལུགས་རང་ལ་ཚུར་ཞུ་ཅིག་མེད་པ་ཡིན་ནའི་དཔྱད་པ་བྱེད་སྟངས་དང་ཅིག་གི་སྡུག་བསྔལ་མངོན་གྱུར་བ་དེ་འདྲས་དགག་ཡག་དང་དེ་འདྲས་ལ་ཡང་ཕར་ཕྱོགས་ནས་ཚུར་བློ་སྐྱེད་བླང་ཡག་དེ་འདྲས་ཡོད་ན་མེད་ན་རྒན་གྲགས་པ་ཞབས་དྲུང་ལགས། དེ་ཏན་ཏན་ཡོད་རེད་བསམ་རེད། ད་ལྟ་ང་ཚོ་ད་སྤྱིར་བཏང་ཤེས་པའི་རྣམ་གཞག་བཤད་དུས་ཤེས་པ་ལ་ཕྲ་རགས་མང་པོ་ཅིག་བཤད་ཡོད་རེད་བ། ནང་པའི་གཞུང་ལ་བསྟན་འདུག་ད་ང་ཚོ་ཤེས་པའི་རགས་པ་ད་སོ་དབང་པོ་གཟུགས་ཅན་པ་ལ་བརྟེན་ཏན་གྱི་ཤེས་པའི་རྣམ་གཞག་དེ་དག་ནི་ཚན་རིག་པས་ཞིབ་ཚགས་པོ་ཞིག་ཏུ་དྲངས་ཏེ་ག་ལ་འདུག་ད་ཤེས་པ་ཟེར་ན་ཁོང་ཚོ་སྤྱིར་བཏང་གི་ཤེས་པ་དེ་ལ་ཕྲ་རགས་མང་པོ་བྱས་ནས་ཤེས་པ་ཟེར་དེ་གཟུགས་ཅན་རང་མ་ཡིན་པ་ཅིག་ར། གཟུགས་ཅན་གྱི་ཤེས་ལས་ཅིག་ལ་བརྟེན་ནས་ངོས་ཟིན་གྱི་ཡོད་ར། དེ་འདྲ་དེ་ནང་པའི་གཞུང་ནས་ཕར་ལྟ་བ་ཡིན་ན་ཤེས་པ་རགས་པ་རགས་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའང་དེ་འདྲའི་གི་ཨ་ནི་ད་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཤེས་པ་གི་ལས་ཀ་བྱེད་དང་ཁོ་ཨ་ནི་སྡུག་བསྔལ་སྐྱེ་ཡོང་དུས་ཙམ་པ་སྡུག་བསྔལ་གང་རིགས་མྱོང་གི་ཡོད་མེད། ཨ་ནི་སྡུག་བསྔལ་དེ་ཕར་བཀག་ཡག་གི་ཐབས་ཤེས་ད་ནི་ང་ཚོ་ད་ལྟ་ཨ་ནི་ཟས་བཅུད་དང་སྨན་དང་ཨ་ནི་ཨེམ་ཆི་ལ་སོགས་དེ་ཚོ་གི་ཐབས་ལམ་ལ་བརྟེན་ནས་བཀག་གི་ཡོད་རེད། འོ་དེ་ཚོ་གི་རྣམ་གཞག་དེ་ཚོ་ཨ་ནི་ཚན་རིག་གི་ཡང་ནང་པའི་ངོས་ནས་ཅིག་ཚན་རིག་གི་ཕྱོགས་ནས་ཚུར་ལེགས་སྐྱེས་ལེན་དགོས་པ་དེ་འདྲའི་ཏན་ཏན་འདུག་བསམ་གྱི་འདུག་ཨ་ནི་ནང་པའི་ངོས་ནས་ཕར་ལེགས་སྐྱེས་ཕུལ་ཡ་གཙོ་བོ་ག་རེ་ཁྱེད་རང་གི་འདུག་ཟེར་ན། ལོ་6་གི་ནང་ལོགས་ལ་རྣམ་པ་ཚོས་དཔེར་ན་ཚན་རིག་སློབ་སྦྱོང་གནང་ཡ་གི་གཞི་ཡུལ་གཙོ་བོ་འདི་འདྲ་མང་པོ་ཡོད་ཀྱི་རེད། གཅིག་ད་སེམས་ཁམས་རིག་པ་རྣམ་གཞག་ཡིན་གྱི་རེད། ཡིན་དུས་ཙམ་པ་ཡང་འདི་འདྲ་ཕར་ནང་པའི་ངོས་ནས་ཕར་ལེགས་སྐྱེས་ཆེ་ཤོས་ག་རེ་སྤྲད་ཐུབ་ས་རེད། ད་ང་ཚོ་གི་དེང་སང་གི་ཆ་ནས་བཤད་པ་ཡིན་ན་ད་ག་ཚོད་དབང་རྩ་ཚན་རིག་པ་དེ་ཚོ་གིས་ཨ་ནི་ཅིག་ད་ལྟ་རྒན་གསུངས་པ་ནང་བཞིན་རེད་བ། ཨ་ནི་ཅིག་རྫས་ཀྱི་འགྱུར་བ་འདྲ་མི་འདྲ་བཏང་ནས་ཨ་ནི་སྡུག་བསྔལ་ཅིག་མེད་པ་བཟོ་ཡ་ཡང་ཁོང་ཁྲོ་མེད་པ་བཟོ་ཡ་ཟེར་ཡ་འདྲ་བོ་དེ་འདྲ་ཨ་ནི་ ད་མེད་པ་བཟོ་ཡ་ཟེར་ན་གནས་སྐབས་བཀག་ཡ་ གནས་སྐབས་བཀག་ཡ་ཅིག་ཡོད་རེད། ད་ཙི་ཙི་དང་དེ་ཚོ་བརྟག་དཔྱད་བྱེད་ཀྱི་ཡོད་རེད་ཁོང་ཚོ། ད་དེ་བརྟག་དཔྱད་བྱེད་དུས་སྐབས་སུ་ཨ་ནི་ད་ག་ཚོད་དཔེར་ན་སྙིང་རྗེ་སྐྱེ་ཡ་འདྲ་བོ་དེ་འདྲ་ཡང་ཁོང་ཚོ་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་རེད་བ། ད་ཡིན་ན་ཡང་ཨ་ནི་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་ང་ཚོའི་བློ་རང་གི་སྦྱོང་ནས་རེད་བ། སྙིང་རྗེ་སྐྱེ་ཡ་འདྲ་བོ་དང་ཡང་ན་ཨ་ནི་ཅིག་ཁོང་ཁྲོ་གི་ཨ་ནི་བཀག་ཡ་འདྲ་བོ་དང་ཨ་ནི་དེ་འདྲ་གི་ཅིག་བྱེད་ཡ་ཅིག་རེད་བ། དེ་བྱེད་ཡ་དེ་དཔེ་བརྟན་པོ་ཞེ་པོ་ཡིན་པ། ཨ་ནི་དེ་འདྲ་གི་ད་དེང་སང་ཨ་ནི་གྲུབ་དོན་དེ་འདྲ་ཟེར་རྙེད་ཡོང་ཡོང་ར། ད་གཞན་པ་ཨ་ནི་ཅིག་རྫས་དང་དེ་འདྲ་གི་སྟེང་ནས་ཨ་ནི་སྙིང་རྗེ་སྐྱེ་ཡ་ཡིན་ན་འདྲ་རེད། ཨ་ནི་ག་ཚོད་དེ་ཅིག་བེ་སྨན་འདྲ་བོ་བརྒྱབ་ནས་ཨ་ནི་ཕ་གི་སྡུག་བསྔལ་བཀག་ཡ་ཡིན་ན་འདྲ་རེད། ད་ཁོང་ཁྲོ་བཀག་ཡ་ཡིན་ན་འདྲ། དེ་ཚོ་ཅིག་གནས་སྐབས་ཙམ་རེད་མ་གཏོགས་ཨ་ནི་ཡང་བསྐྱར་བསྐྱར་ལོག་རྒྱག་ཆོག་ཆོག་ཅིག་ཡིན་པ། དེ་འདྲ་ཡིན་ཙང་ཀ་ཨ་ནི་ང་ཚོ་གི་ད་བློ་རང་གི་སྦྱོང་སྟངས་དེ་ད་ང་ཚོ་ལ་ཞེ་པོ་ཨ་ནི་ཕྱུག་པོ་ཞིག་ཡོད་དེ་རེད་བ། དེ་ཡོད་པ་དེ་ཨ་ནི་ཅིག་ཚན་རིག་ལ་ཕར་འགྲེལ་བཤད་བརྒྱབ་ནས་ད་ང་ཚོ་དེང་སང་ཨ་ནི་ལས་གཞི་མང་པོ་འགྲོ་བསྡད་ཡོད་ཡིན་ཙང་དེ་གི་སྟེང་ནས་ང་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ཁེ་ཕན་ཤུགས་ཆེན་པོ་ཅིག་ཨ་ནི་ལས་ཅི་ཙམ་ཁྱེད་རང་ཚོ་ཉམས་མྱོང་ཐོག་ནས་གསུངས་ཡོད་རེད། ང་དེ་མཚན་སྒྲོག་ལགས་བཀའ་མོལ་ཞུ་འདོད་བྱུང་། ད་གིན་ཁྱེད་རང་གསུངས་པ་རེད། དགེ་རྒན་ཁྱོན་བསྡོམས་ནས་400། ད་དགེ་རྒན་གསུང་དུས་ཙམ་པ་གསལ་པོར་ཅིག་ཞུས་པ་ཡིན་ན། མི་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ཅིག་ནས་དང་བླངས་ཀྱི་དགེ་རྒན་བྱས་བྱས་དགེ་འདུན་པ་ཚོ་ལ་ཡ་སློབ་གཉེར་གནང་ཡ། ད་ངས་གོ་ཡ་ལ་ཁོ་རང་ཚོ་རང་ཡིན་པས་ན་ད་གིན་ཁྱེད་རང་གསུངས་པ་དེ་ཁ་ཤས་ལོ་མང་པོ་ཕེབས་བསྡད་མཁན་དེ་འདྲས། ག་ད་དགེ་འདུན་པ་ཚོ་ལ་ཡ་ཚན་རིག་བསླབ་ཡ་དེར་ཁོ་ཚོ་དམིགས་བསལ་དགའ་སྣང་ཅིག་ཡོད་དེ་ངས་དེ་འདྲ་ཡོད་ས་རེད། ཡིན་ནའི་དགེ་འདུན་པ་ཚོ་ལ་ཁག་ཤོས་གཅིག་དེ་ཁོ་ཚོས་བསླབ་ཡ་ལ་དཔེར་ན་ཚན་རིག་བསླབ་དུས་ཙམ་པ་ངེས་པར་དུ་དེང་དུས་ཀྱི་ཨང་རྩིས་འཁྲུག་པོ་དེ་ཚོ་གི་གཞི་རྟེན་ཡག་པོ་དགོས་རེད། དེ་མེད་དུས་ཙམ་པ་ཁོ་རང་ཚོ་ཡང་འདིའི་ཐོག་ནས་དམིགས་བསལ་གྱི་དཀའ་ངལ་དེ་འདྲ་འཕྲད་ཡོད་ན། འདིའི་མདུད་པ་དང་མ་སོང་ནས་སྤྲོད་ཡ་ལ་ག་རེ་གནང་ཡོད་རེད། གཉིས་ནས་ཡང་ངས་གོ་ཡ་ལ་དགེ་འདུན་པ་ཚོ་ཅིག་ཨང་རྩིས་ཀྱི་གཞི་རྟེན་དཔེ་དེ་ཞེ་པོ་ཅིག་བརྟན་པོ་མེད་པ་ཡིན་ནའི་ཚང་མ་ཚད་མ་རིག་པ་སློབ་སྦྱོང་བྱེད་མཁན་ཡིན་དུས་ཙམ་པ་དེ་ཐོག་ནས་དགེ་འདུན་པ་ཚོ་ཤེས་མགྱོགས་པོ་ཞེ་པོ་དང་ལམ་སང་ཅིག་གི་དྲི་བ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར། དེ་འདྲ་ངས་ཚན་རིག་པ་དེ་འདྲ་སྔོན་མ་ཁོ་རང་ཚོ་དགེ་རྒན་དེ་འདྲ་ལ་བཀའ་མོལ་ཞུ་མྱོང་། འདི་སྤྱི་ཡོངས་རེ་ཅིག་གི་བཤད་ན་འགྲིག་གི་རེད། འདི་འདྲ་ཅིག་རེད་པས། ཨོ། སྤྱིར་བཏང་ད་དེ་འདྲ་བྱུང་ཡོད་ས་རེད། ཁོ་ནི་ད་ལྟ་དེའི་ཚན་རིག་ཟབ་སྦྱོང་ཁྲིད་པའི་སྐབས་སུ་ལ་ཐོག་མ་ཐོག་མ་དུ་བ་ལ་ད་ལྟ་ཨང་རྩིས་ཀྱི་ཅིག་རྒྱབ་ལྗོངས་མེད་དུས་ག་ས་དཀའ་ངལ་འཕྲད་པ་དེ་ཏན་ཏན་བྱུང་ཡོད་ས་རེད། ད་ལྟ་དེའི་རྒན་ལགས་རྣམ་པ་ཚོ་གིས་ད་ག་རང་གསུང་གི་འདུག་ད་ང་ETSI་ལ་ཇོ་ཡིན་བྱས་ཏེ་2015་ནས་བྱས་རེད་བ། དེ་2015་ནས་ང་རང་གི་གོ་ཡས་དང་དེ་བྱས་པ་འདྲ་ཞིག་ན། ད་ལྟ་ཨ་ནེ་གི་བཙུན་མ་ཚོ་གི་སྒང་ལ་ཟབ་སྦྱོང་སྐབས་ལ་ཨང་རྩིས་མེད་ནས་དཀའ་ངལ་འཕྲད་པ་ཅིག་བྱས། དེ་ནས་ཨ་ནེ་ཁོ་རང་བཙུན་མ་ཚོ་ཁོ་རང་ཚོ་གི་སྐུ་ཅིག་ང་ཚོ་ལ་དང་པོ་ཨང་རྩིས་ཀྱི་ཅིག་ཟབ་སྦྱོང་ལ་ཉི་མ་ཁ་ཤས་ཅིག་འདུག་ཁྲིད་ཐུབ་ན་ཡག་པོ་ཡོང་ས་རེད་ལབ་འདུག་གསུངས། དེ་ནས་འདུག་བཞིན་གྲ་སྒྲིག་བྱས་བྱས་ནས་རྗེས་ལ་ཨང་རྩིས་འདུག་བཞིན་ཁྲིད་གནང་ཤག་ལོ་རིམ་གཉིས་པ་བཙུན་མ་གི་ལོ་རིམ་གཉིས་པ་དང་གསུམ་པ་ལ་མུ་མཐུད་ནས་ཨང་རྩིས་འདུག་ཁྲིད་ཡོད་རེད། ཁྲིད་དུས་དཔེ་ཡག་པོ་ཕན་ཐོགས་པོ་འདུག་གསུང་གི་འདུག་ད་འདི་ཨ་ནེ་ལ་བསླབ་མཁན་བཙུན་མ་ཚོ་ལ་བསླབ་མཁན་འདི་དགེ་རྒན་ད་ག་རང་གི་ད་ལྟ་འདི་སྐུ་ཞབས་ཀྱི་དེ་ལས་ད་ག་རང་ཁྲིད་ཡོད་རེད། དགེ་རྒན་གཅིག་པ་རེད་བ། དེ་འདྲ་ཡོད་དུས་ཁོ་རང་གི་ཁྱད་པར་ཤུགས་ཆེན་པོ་ཡོད་ཅིག་དེ་འདྲའི་འདུག་བྱུང་ཤག་ཁོ་རང་གིས་ད་ག་རང་གསུང་གི་འདུག་ལགས། ཡིན་ནའི་ད་འདི་དཔེར་ན་དགེ་འདུན་པ་ཚོར་འདི་ཚན་རིག་ཁྲིད་པའི་སྐབས་ལ་ནུབ་ཕྱོགས་ནང་ཁོ་རང་ཚོ་འཛིན་གྲྭ་ལ་ཁྲིད་ཅིག་འཛིན་གྲྭའི་སློབ་ཕྲུག་ཁྲིད་སྟངས་དང་ཡང་ཅིག་དགེ་འདུན་པ་ཚོར་ད་ གྲྭ་བཙུན་ག་རེ་ཡིན་ན་གྲྭ་པ་བཙུན་མ་ག་རེ་ཡིན་ནའི་འཁྲིད་དུས་ཁོ་ཚོའི་དམིགས་བསལ་ཁྱད་ཆོས་ཅིག་མཐོང་ཡོད་ན་མཐོང་གི་ཡོད་ན་ག་འདྲ་ཡིན་ན་དེ་འདྲའི་གལ་བཀའ་མོལ་བྱུང་ཡོད་ན། ཁྱད་ཆོས་སོང་ན། དམིགས་བསལ་དེ་ད་ཁོ་ཚོར་དགེ་འདུན་པ་ལ་ཁྲིད་དུས་ཙམ་པ་མ་འདྲ་ཅིག་འདུག་བསམ་ས་རེད། འདི་ད་ཁོ་རང་ཚོ་ཚང་མ་ད་ཅིག་མང་ཆེ་གི་འདུག་གསུང་བས་འདི་རེད། སྤྱི་བཏང་གི་ད་ལྟ་དེ་ཚན་རིག་དང་ག་རེ་ཁྲིད་པ་འདྲ་ཞིག་ནས་ད་ལྟ་སློབ་དེབ་བཟོས་བཞག་པ་དེ་ཚོ་དགོན་པའི་སྐུ་ཞབས་རང་ཆེད་དུ་བཟོས་རྒྱུ་ར་ཚད་མཐོ་བོ་ཅིག་གང་ནས་ག་ཅི་ན་ཁོ་རང་ཚོ་མང་པོ་ཅིག་ཕྱག་དཔེ་རྒྱུན་རིང་པོ་ཞེ་པོ་གསུང་གཟིགས་ཡོད་རེད། ད་ག་ནང་བཞིན་སྒོམ་དང་མང་པོ་ཞེ་པོ་ཅིག་ཉམས་ལེན་ཡོད་དུས་ག་ས་ལ་ཅིག་སློབ་གྲྭ་གི་རྨང་གཞི་ནང་བཞིན་ཁྲིད་ན་ཏག་ཏག་འགྲིག་གི་ཡོད་མ་རེད། དེ་འདྲ་ཡོད་དུས་ཁོ་རང་ཚོ་ནམ་རྒྱུན་གསུང་གི་རེད། དགེ་རྒན་གསར་པ་འདུག་ཟེར། ང་ཚོ་ད་གདམ་སྒྲུག་བྱེད་དུས་ག་ས་ལ། ཕ་གི་ལ་སློབ་ཁྲིད་བྱེད་ས་གི་སློབ་ཕྲུག་དེ་ཚོ་སྤྱི་བཏང་ཅིག་ཚན་རིག་གི་ཅིག་ངོ་སྤྲོད་བྱེད་དུས་མཁྱེན་གྱི་མེད་པ་འདྲ་བོ་ཡོད་རེད་དེ། ཡིན་ནའི་ཁོང་ཚོ་རིགས་ལམ་གྱི་འདི་འདྲའི་སྒང་ལ་ཤུགས་ཆེན་པོ་རྒྱབ་ལྗོངས་ཡོད་དུས་ག་ས་ལ་དྲི་བ་བཀོད་དུས་དྲི་བ་དེ་འདྲ་དཔེ་དཀའ་ལས་ཁག་པོ་དེ་འདྲ་སླེབས་ཀྱི་འདུག་ཟེར་ལབ་ཁོ་རང་ཚོ་འདུག་གསུང་གི་འདུག་ལགས་འོང་། ཚན་རིག་གི་གཞི་ཡུལ་རྣམ་གྲངས་མང་པོ་ཅིག་ཁྲིད་ཡོད་རེད། དེ་ནང་ནས་སློབ་ཚན་ཁག་ཤོས་འདི་འདུག་བསམ་ཡ་ད། ད་འདི་ད་ངས་ཤེས་ས་མ་རེད་བསམ་ཡ་གི་ཅིག་ཧ་ལམ་ད་བཞག་བཞག་དགོས་མ་འགྲོ་བསམ་ཡ་འདི་འདྲས་ཀྱི་ཡང་ཉམས་མྱོང་བྱུང་ཡོད་ན་མེད་ན། བྱུང་ན་ག་རེ་དཔེ་མཚོན་ག་རེ་སྒང་ལ་བྱུང་ཡོད་ན། རེད། ད་དེ་ག་ཟེར་དེ་དབང་རྩའི་དེ་ག་རེད། དེ་དེ་འདྲ་ཡིན་ན་ད་དབང་རྩ་མང་པོ་ཞེ་པོ་ཅིག་ཨ་ནི་མར་སྤྲད་ཡིན་དེ་ད་ཁག་པོ་ཞེ་པོ་ཅིག་དངོས་གནས་ཁག་པོ་ཞེ་པོ་ཅིག་དེ་འདྲ་བྱས་ནས་ད་ཅིག་དབང་རྩ་དང་འབྲེལ་བ་ཡོད་མཁན་དེ་ད་ཏོག་ཙམ་ཁག་པོ་བྱེད་ས་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་དེ་འདྲ་གི་བསམ་གཞིག་ཆགས་ཡ་ཟེར་ན་མི་འདུག་ཀོ་ཀོ་དེ་འདྲ། འདི་མེད་པ་ག་འདྲ་ཆགས་རེད། ད་རྗེས་ནས་ག་རེ་ཟེར་ན་ཨ་ནི་ཡང་དབང་རྩ་རང་བསྟེན་དགོས་ཀྱི་མི་འདུག་ཟེར་ཡ་ཅིག་རེད་ཡང་། ད་ཅིག་དབང་རྩ་དེ་རང་མ་བསྟེན་ན་ཡང་ཁོ་ཕར་ཕྱོགས་གོ་རྟོགས་དང་དེ་ཚོ་ཡང་ཅིག་སླེབས་ཡོད་པ་ཅིག་ཨ་ནི་དེ་འདྲའི་ཡང་བསམ་བློ་སླེབས་ཟེར་བ། དེ་ནི་སྤྱི་བཏང་ནས་ད་ག་རེ་ཟེར་མ་འོངས་པ་ལ་ག་ལེ་ག་ལེ་ད་ཅིག་དབང་རྩའི་སྦྱོང་ཡ་དང་དེ་འདྲ་གི་ཡང་གོ་སྐབས་ཡང་ཨ་ནི་ཡོད་རེད་བསམ་ཡ་ཅིག་རེད་བ། བསམ་སྣང་། ཨ་ནི་དེ་ལ་བརྟེན་ནས་ཡང་ག་རེ་ཟེར་ད་དེ་ཞེ་པོ་ཞེ་པོ་གལ་མི་འདུག་ཨ་ནི་རྗེས་ནས་ཅིག་སྦྱོང་ཆོག་གི་རེད་བསམ་ཡ་ཅིག་ཨ་ནི་དེ་འདྲ་བརྟེན་ནས་ཡང་བསམ་ཤེས་དེ་ཡ་རང་ཅག་སླེབས་ཡ་ཅིག་རེད་བ། རྒན་གྲགས་པ་ཆོས་གྲགས་ལགས་ཁྱེད་རང་ལ་ཉམས་མྱོང་དེ་སོང་ཡོད། འདས་པའི་ལོ་6་གི་ནང་ལོགས་ལ་ད་དགེ་རྒན་མང་པོ་ཞེ་པོ་ཅིག་བསྟེན་ཡོད་རེད། ཚན་རིག་པའི་དགེ་རྒན་མང་པོ་ཞེ་པོ་ཅིག་བསྟེན་ཡོད་རེད། ཡིན་དུས་ཙམ་པ་ཡང་དགེ་རྒན་དེ་ཚོ་ཁྱེད་རང་ཚོ་ལ་ད་ཅིག་གི་ཉི་མ་10་ཟླ་བ་1་ག་ཚོད་ཟབ་སྦྱོང་ཁྲིད་པ་ཡིན་ནའི་དེའི་རྗེས་ལ་དགེ་རྒན་ཁོ་རང་ཚོ་ལ་ཡ་ང་ཁྱེད་རང་ཚོ་མཉམ་པོ་ཟླ་བ་1་དུས་ཚོད་བསྐྱལ་ནས་ང་ལ་དམིགས་བསལ་ཚོར་བ་འདི་བྱུང་། ང་ལ་ལེགས་སྐྱེས་འདི་བྱུང་། བློ་སྐྱེད་འདི་བྱུང་ཟེར་ཡ་དེ་འདྲས་ཀྱི་ཉམས་མྱོང་བརྗེ་རེས་དེ་འདྲས་གསུངས་པ་དེ་འདྲས་གལ་དྲན་གྱི་འདུག་དེ་འདྲས་ཡོད་རེད། དེ་འདྲས་ད་དགེ་རྒན་གྱིས་ད་ལྟ་སོ་སློབ་ཚན་ཁྲིད་ཀྱི་ར། སློབ་ཚན་ཁྲིད་ནས་ཉི་མ་10་འདྲ་བོ་ཅིག་དང་མང་ཆེ་སློབ་ཚན་གཅིག་དེ་འདྲས་འདྲ་བོ་ར། ད་དེ་ཁྲིད་ཀྱི་ཡོད་དེ་ང་ཚོ་ད་དགེ་རྒན་ཕེབས་བསུ་བྱེད་ཡ་གི་དེ་མཛད་སྒོ་ཆུང་ཆུང་ཅིག་ཡོད་རེད། ད་འདི་གྲྭ་ཚང་སོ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 ་ན། དེ་ནས་ཅི་འདི་ཚང་མ་ལ་ད་ང་ཚོ་ཕར་ཐུགས་རྗེ་ཆེ་ཟེར་དུས་ཚང་མ་ད་དགེ་རྒན་ཚོས་ཨ་ནི་ཁྱོད་རང་ཚོ་ཐུགས་རྗེ་ཆེ་ལབ་དགོས་ཀྱི་མི་འདུག་ང་ཚོ་ཁྱོད་ཚོ་ཐུགས་རྗེ་ཆེ་ལབ་དགོས། ག་རེ་བྱས་ལབ་ན་ང་ཚོ་ཁྱོད་ཚོ་སོ་ཨ་ནི་སློབ་ཁྲིད་བྱེད་པའི་བརྒྱུད་རིམ་ནང་ལོགས་ནས་ང་རང་ཚོ་ལ་ཨ་ནི་བློ་སྐྱེད་མང་པོ་ཞེ་པོ་ཅིག་རག་སོང་ཟེར། ག་རེ་བྱས་ན་དོ་སྣང་སྤྲད་སྟངས་དང་དྲི་བ་བཏང་སྟངས་དང་དྲི་བ་དེ་ཚོ་ང་ཚོ་གི་སློབ་ཚན་ནང་ལ་ཡང་ཨོ་འདི་དྲི་བ་དེ་ལ་ལན་ག་རེ་གྲ་སྒྲིག་བྱེད་དགོས་ཟེར་ཁོ་རང་གི་བསམ་བློ་ནང་མེད་ཡ་གི་དྲི་བ་དེ་ནས་སླེབས་ཀྱི་འདུག་དེ་ནས་ང་ཚོ་ལ་ལེགས་སྐྱེས་ཆེན་པོ་ཞིག་ཆགས་སོང་། དེ་འདྲའི་ལབ་མཁན་མང་པོ་བྱུང་སོང་། རྒན་བློ་བཟང་དམ་ཆོས་ལགས་ཁྱེད་རང་ཆ་བཞག་པ་ཡིན་ན་དཔེར་ན་ཚན་རིག་དང་པོ་ཟབ་སྦྱོང་དེ་ཚོའི་ནང་ལ་འཛུལ་དུས་ཙམ་པ། དམིགས་ཡུལ་ངེས་ཅན་པ་བྱས་བྱས་ད་འདི་ལོ་ག་ཚོད་ཅིག་སྦྱངས་པ་ཡིན་ན་ངས་སྦྱང་གི་ཡིན་བསམ་ཡ་དེ་འདྲ་བྱུང་ཡོད་ན། ཡང་མེད་ན་འདིའི་ནང་ལོགས་ནས་ཨོ་ཚན་རིག་པའི་གཞི་ཡུལ་འདི་འདྲས་ཅིག་ང་ལ་ཞེ་པོ་ཅིག་ཕན་ཐོགས་ས་རེད། གཞི་ཡུལ་གཞན་དག་དེ་ཚོ་ང་ལ་ཞེ་དྲག་ཕན་ཐོགས་ས་མ་རེད་བསམ་རེད། དཔེར་ན་འདི་སོ་སོ་གྲྭ་པ་ཅིག་ཡིན་པའི་ཆ་ནས་འདི་འདྲས་གལ་ཡོད་ན། དཔེར་ན་ད་ཅིག་ཕལ་ཆེར་འདི་ད་ང་ལ་ཞེ་དྲག་ཕན་ཐོགས་ཡ་མི་འདུག་བསམ་ཡ་དེ་འདྲས། ཡང་འདི་ད་དངོས་གནས་ཞེ་པོ་ཅིག་ཕན་ཐོགས་ས་རེད་བསམ་ཡ་དེ་འདྲས་གལ་ཡོད་ན། ང་རང་སྤྱིར་བཏང་ད་སྐད་སྒྱུར་གྱི་ལས་ཀ་དེ་འདྲ་ཏོག་ཙམ་བྱེད་མྱོང་ཡོད། དེ་ད་དེ་དམིགས་བསལ་གྱི་དབང་རྩ་དང་ཨ་ནི་དངོས་ཁམས་འདི་གཉིས་ལ། ད་ང་ཚོ་གསན་མཁན་རྣམ་པ་ཚོ་ཞུས་ཡོད་ན། རྒན་བློ་བཟང་དམ་ཆོས་ལགས་བལ་པོའི་ད་ལྟ་ནེ་ཝར་ཟེར་ཡ་གི་ནང་པའི་མི་རིགས་ཅིག་འདིའི་བརྒྱུད་པ་རེད་ར། ང་རང་དམིགས་བསལ་གྱི་དོ་སྣང་ཡོད་ས་དེ་དབང་རྩ་དང་དངོས་ཁམས་གཉིས་ལ་དམིགས་བསལ་དོ་སྣང་སླེབས་ཡོད། དངོས་ཁམས་ནང་ལོགས་ནས་ད་ཀོན་ཊམ་ཕི་སིག་སི་དང་ད། ཚད་རྡུལ་རིག་པ། ཚད་རྡུལ་དངོས་ཁམས་རིག་པ་ནང་ལོགས་ལ་ད་དེ་ནང་པའི་གི་ད་སེམས་ཙམ་པའི་གི་ད་ལྟ་བ་བྱོས་ར། དེ་དང་འབྲེལ་ཆགས་པོ་ཡོད་དུས་ཙམ་པ་ཕར་ཚུར་ཤེས་ཡོན་བརྗེ་ལེན་བྱས་བྱས་ནི་དཔེ་མཚོན་ལེན་སྟངས་དང་གོ་བ་ལེན་སྟངས་དང་དེ་འདྲའི་ཐོག་ནས་དམིགས་བསལ་གྱི་དོ་སྣང་མང་སླེབས་ཀྱི་འདུག་དེ་གའི་ང་ཚོ་བཀའ་མོལ་ཞུ་དེ་ཞིག་རེད། གོ་སྒྲིག་གནང་མཁན་ད་ཁོ་རང་ཚོའི་ལས་འཆར་ད་ལྟ་རྒྱུན་འཁྱོངས་ཀྱི་རིམ་པ། དེ་ནས་ཅིག་ཞིབ་འཇུག་གི་རིམ་པ། ད་རྒྱུན་འཁྱོངས་ཀྱི་ལས་འདི་ནང་ལོགས་ལ་ད་ཞིབ་འཇུག་གི་རིམ་པ་དེ་གལ་ཆེན་པོ་ཆགས་ཀྱི་རེད། ངས་དེ་གའི་གོང་ལ་ཡང་བཀའ་འདྲི་ཞུས་ནས་ཞིག་རེད། དགེ་འདུན་པའི་ངོས་ནས་གཞི་ཡུལ་བྱེ་བྲག་པ་ག་རེའི་ཐོག་ལ་ཅིག་ལེགས་སྐྱེས་ཕུལ་ཐུབ་ཡག་གི་ཞིབ་འཇུག་དེ་འདྲ་གནང་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། རྒན་གྲགས་པ་ཆོས་ལགས་ཅིག་གསུངས་དང་། ལགས་སོ། ད་ཡིན་བྱེ་བྲག་པ་ཟེར་དུས་ག་འདྲས་ཟེར་བྱ་བ་རེད། ད་དཔེར་ན་ཚན་རིག་པ་མཁས་པ་ཆགས་ཡོད་དུས་ཙམ་པ་གཞི་ཡུལ་བྱེ་བྲག་པ་མ་འདྲ་མ་འདྲ་མ་འདྲ་ཐོག་ལ་སོ་སོ་མཁས་པ་ཆགས་ཡོང་གི་རེད་བ། དཔེར་ན་ད་ ཅིག་གི་ནང་ཆོས་སློབ་གཉེར་དཔེར་ན་གདན་ས་ཁག་ནང་སློབ་གཉེར་གནང་མཁན་འདི་དམིགས་བསལ་ཞེ་པོ་ཅིག་རེད། གཞུང་ཆེན་བཀའ་པོད་ལྔ་ཚང་མ་ལ་མཁས་པ་ཆགས་དགོས། གཞན་མང་པོ་ཞེ་པོ་ཅིག་དཔེར་ན་རྒྱ་གར་མཁས་པའི་ནང་ལོགས་ལ་མཚན་ཁོ་རང་བླ་མ་དབུ་མ་པ་ཟེར་དེ་རེད་བ། ཡུལ་མ་འདྲ་མང་པོ་སྒང་ལ་མཁས་པ། དཔེར་ན་མགོན་པོ་ཀླུ་སྒྲུབ་ལྟ་བུ་ཡིན་ན་དབུ་མའི་ལྟ་བ་སྒང་ལ་མཁས་པ་རེད། དེ་འདྲ་མང་པོ་ཡོད་རེད་བ། ཡིན་ནའི་ད་ཚན་རིག་ཞིབ་འཇུག་དེ་ངས་དེ་ཞི་ཡུལ་བྱེ་བྲག་པ་འདི་འདྲའི་སྒང་ལ་མཁས་པ། ད་ག་རང་སྒང་ལ་ཡང་ཞིབ་འཇུག་གནང་ཡས་དེ་འདྲ་ཡོང་གི་རེད་བ། ཡིན་དུས་ནང་པའི་དགེ་འདུན་པ་གཅིག་གིས་ད་མ་འོངས་པ་ནང་པའི་དགེ་འདུན་པ་ཚན་རིག་པ་ད་ཆགས་ཡ་དེ་དམིགས་ཡུལ་གཙོ་བོ་གཅིག་རེད། འདི་ཕལ་ཆེར་ཡོང་གི་རེད་ཟེར་མི་མང་པོས་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་ནང་པའི་དགེ་འདུན་པའི་ཚན་རིག་པ་ཚོས་དགེ་འདུན་པ་ཡིན་མཁན་ཚན་རིག་པ་ཚོས་ཞིབ་འཇུག་བྱེ་བྲག་པ་ག་འདྲ་ཅིག་ཐོག་ལ་ལེགས་སྐྱེས་ཕུལ་ཐུབ་ཀྱི་རེད། ད་སོ་དེ་སེམས་ཁམས་ཡིན་ས་རེད་དྲན་གྱི་འདུག་ར། ད་སྤྱིར་བཏང་གི་ནང་པའི་གཞུང་ལ་ད་ལ་གཞི་ལམ་འབྲས་གསུམ་ཟེར་གི་ད་བརྗོད་བྱ་སོ་དེ་ཆགས་བསྡད་ཡོད་ར། ད་དེའི་ནང་ནས་སོ་སེམས་ཁམས་རིག་པ་དེ། ཨ་ནི་སེམས་ཁམས་རིག་པ་དེ་སྤྱིར་བཏང་ནང་པའི་ནང་ལ་ཞིབ་ཚགས་པོ་ཡོད་པ་གང་ཞིག་ལ། ཨ་ནི་དེ་སོ་སོ་གི་སློབ་སྦྱོང་ཨ་ནི་ཞིབ་ཚགས་པོ་མཐར་ཕྱིན་པ་ཅིག་སོ་སོ་བྱེད། ཨ་ནི་སོ་སོ་བྱས་ནས་དེ་ནས་མར་གཞན་པ་ཞིབ་ཚགས་བྱས་ནས་ད་མར་སྤྱི་ཚོགས་ནང་སྟོན་དུས་ཚང་མ་ལ་ཨ་ནི་སོ་སོ་གི་སྤྱི་ཚོགས་ཀྱི་ཤེས་ཡོན་དེ་དང་མཉམ་དུ་སྤེལ་ནས། མཉམ་དུ་སྤེལ་ནས་མཉམ་དུ་སྦྲགས་ནས་ཨ་ནི་མར་སྤེལ་ར་ཡིན་ན། ད་དེ་ད་ཞིབ་འཇུག་པ་ཆགས་ཀྱི་མ་རེད་བ་རྒན། ད་དཔེར་ན་ཞིབ་འཇུག་ཡིན་ན། གྲུབ་དོན་དེ་དཔྱད་པ་བྱ་དགོས་རེད་བ། ཡང་མིན་ན་སོ་སོའི་མྱོང་བའི་སྒང་ནས་ཅིག་བཤད་དགོས་རེད། རེད་བ། ངའི་མྱོང་བ་ངས་ཞིབ་འཇུག་བྱས་ནས་མྱོང་བ་འདི་ཐོན་གྱི་འདུག་སོ་སོ་རང་སྟེང་ལ་ཡིན་ནའི་རེད། གཞན་སྟེང་ལ་ཡིན་ནའི་རེད། ཅིག་བྱས་ནས་འདི་སྟོན་པ་དེ་ལ་ཞིབ་འཇུག་ཟེར་གྱི་རེད་བ། ཞིབ་འཇུག་གི་འབྲུ་དོན་ཟེར་གྱི་རེད་བ། འདི། པ་ད་ལྟ་རྒྱུན་པ་ད་ལྟ་ཁྱེད་རང་གསུང་ཡ་བྱས་པ་ཡིན་ན་དཔེ་ཆ་སྟོན་ན་འདི་གས་ཡོད་རེད། རྒྱུ་འབྲས་མན་ངག་བདུན་དང་ཨ་ནི་བདག་གཞན་མཉམ་བརྗེ་ལ་སོགས་དཔེ་ཆ་མར་བཀྲམ་བཞག་ནས་འབྲི་མཁན་སོགས་ཡོད་རེད། ད་ངས་ཞིབ་འཇུག་ཟེར་དུས་ཙམ་པ་དེ་མེད། དཔེར་ན་སོ་སོ་རང་གིས་དཔྱད་པ་བྱས་ནས་མྱོང་བ་རྒྱུད་སྟེང་ལ་ཡིན་པ་ཡིན་ནའི་རེད། གཞན་སྟེང་གི་ཐོག་ལ་ཡིན་པ་ཡིན་ནའི་རེད་བ། ད་དེ་འདྲས་ཀྱི་ཡང་དམིགས་བསལ་གྱི་ག་ཚོད་རེད། ལེགས་སྐྱེས་ག་རེ་ཕུལ་ཡོད་ན། ད་ལྟ་ངས་བཤད་ད་སེམས་ཁམས་ཀྱི་ཐོག་ནས་ད་ནི་དེ་སྒང་ལ་དེ་བཤད་ནི་རེད་བ། ད་ལྟ་ནི་ནང་པའི་གཞུང་ལ་ད་མང་པོ་ཤོད་ཀྱི་ཡོད་རེད་བ། རེད། དེ་ཚོ་དེ་སུ་ནི་ཞིབ་ཚགས་པོའི་སྒོ་ནས་སོ་སོ་གི་ཤེས་དགོས་གི། ད་དེ་སོ་སོ་གི་ཞིབ་འཇུག་བྱེད་ས་དེ་ནང་པའི་གཞུང་ཡིན་པ་བྱས། ད་དེ་མར་ནི་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་དུས་ཙམ་པ་ལ་ནང་པའི་གཞུང་བ་གང་ཡོད་པ་དེ་མར་རྡོག་རྡོག་བྱས་ནས་འགྲོ་ན་འགྲོ་ས་མེད་མཁན་འདྲ་བོ་ཆགས་བསྡད་འདུག་དེ་ཡིན་ཙང་ད་དང་ཐོག་གི་ཤེས་ཡོན་དེ་དང་སྤྱི་ཚོགས་ཀྱི་ཤེས་ཡོན་དང་ཚན་རིག་གི་ད་ནི་སོ་གང་ཟག་གི་ནང་ལ་ཅིག་སེམས་ཁམས་ཀྱི་འགྲོ་སྟངས་མང་པོ་ཅིག་ཚུད་བསྡད་རོ། འོ་དེ་ཚོ་དང་སྦྲགས་ནས་ཕ་གིའི་ཤེས་ཡོན་དེ་དང་མཉམ་དུ་འདི་བྱས་ཡོད་ན་སྤྱི་ཚོགས་ལ་ད་ནི་ནང་པའི་གཞུང་ལ་ཡོད་པ་གི་ད་སྤང་བླང་ནི་སེམས་ཁམས་རིག་གི་ཐོག་ནས་སོ་སྤང་བླང་གི་རྣམ་གཞག་དེ་ཡོང་གི་ཡོད་རོ། བླང་དོར་གྱི་རྣམ་གཞག་དེ་ཡོང་གི་ཡོད་རོ། དེ་བྱས་པས་ན་སྤྱི་ཚོགས་ལ་ང་ཚོས་ཅིག་སྣེ་ཁྲིད་ཟེར་ན་མི་འདུག་སྤྱི་ཚོགས་ལ་ལེགས་སྐྱེས་ཆེན་པོ་ཅིག་ནང་པའི་རིག་གཞུང་ནང་ནས་ཕར་དགེ་འདུན་པའི་ངོས་ནས་ཚན་རིག་དང་སྦྲགས་ནས་ལེགས་སྐྱེས་ཆེན་པོ་ཅིག་ཕུལ་ཐུབ་ཀྱི་འདུག་བསམ་གྱི་འདུག་རྣམ་པ་གཉིས་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། སྤང་བླང་གི་སྐོར་བཤད་དུས་ཙམ་པ་རང་བཞིན་གྱི་ཚུལ་ཁྲིམས་ཀྱི་སྐོར་བཤད་ཡོང་གི་རེད་བ། ཡིན་དུས་ཙམ་པ་འདི་ཡང་ག་འདྲས་ཅིག་གི་ཡོང་གི་ཡོད་ན་རྒན་དགོངས་ཚུལ་ག་རེ་ཡོད། སྤང་བླང་རིམ་པ་བཤད་དུས་ཙམ་པ་རྙོག་དྲ་ཚ་རུ་འགྲོ་གི་རེད། ལས་སླ་འགྲོ་གི་རེད། དེ་ད་སྨན་རས་ཆ་བཞག་ན་ཚན་རིག་ཁོ་རང་ནང་ལོགས་ལ་བླང་དོར་གྱི་རྣམ་གཞག་དེ་འགན་འཁྲི་བྱེད་དགོས་མ་རེད། དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དེ་མདུན་བསྐྱོད་འཇིག་རྟེན་ནང་ལོགས་ལ་དེ་དགོས་ཡ་དེ་གལ་ཆེན་པོ་གསུངས་གནང་ཤག་བྱས་ཙང་ང་རང་ཡིན་ན་དེ་བསམ་གྱི་འདུག་ག་རེ་ལབ་ན་ཚན་རིག་ཐོག་ནས་ཨ་ནི་ཚན་རིག་དེ་ཤེས་ཡོན་གྱི་གཞི་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་བླང་དོར་གྱི་རྣམ་གཞག་གལ་སྲིད་མེད་ན་དེའི་ཐོག་ནས་ད་གནོད་སྐྱོན་དེ་ཚབས་ཆེ་ཡོང་གི་རེད་བསམ་སོང་རེད་ཞེས་ང་རང་འདི་འདྲ་དྲན་གྱི་ཡོད། ཨ་ནི་ད་ཚན་རིག་ནང་ལོགས་ལ་བླང་དོར་གྱི་རྣམ་གཞག་དེ་གལ་སྲིད་ཏོག་ཙམ་སླེབས་ཐུབ་པ་ཡིན་ན་ཚན་རིག་དེ་ད་འཛམ་གླིང་ཁྱོན་ཡོངས་ལ་ཚང་མས་ཁས་ལེན་གྱི་ཡོད་ཙང་། ཚན་རིག་གི་ནང་ལ་བླང་དོར་གྱི་རྣམ་གཞག་ག་འདྲས་ཡོང་ཐུབ་ཀྱི་རེད། ད་ཡང་འདི་དྲི་བ་ཅིག་རེད། ག་འདྲས་ཡོང་ཐུབ་ཀྱི་རེད། ད་གལ་སྲིད་གནོད་པའི་རིགས་འདི་ཚོ། གནོད་པ་ཆེན་པོ་བྱེད་ཡ་གི་རིགས་འདི་ཚོ་ཚན་རིག་སྡེ་ཚན་ནས་ཕར་ལོགས་སུ་དབྱེ་བ་བཏང་བྱས། ད་ཁོ་ཚན་རིག་སྡེ་ཚན་ནང་མ་བརྩིས་ནས། དཔེར་ན་ཆ་བཞག་ན་གནོད་པ་ཆེན་པོ་བྱས་ཙང་། ད་དཔེར་ན། ད་འཛམ་གླིང་གནོད་སྐྱོན་ཆེན་པོ་ཡོང་ཡ་གི་ད་དེ་ཅིག་རིགས་ཅིག་ཡོད་ར། དཔེར་ན་རྡུལ་ཕྲན་མཚོན་ཆ་བཟོས་ཡ། རྡུལ་ཕྲན་མཚོན་ཆ་བཟོས་ནས་ད་གཞན་པ་ལ་དངོས་སུ་ད་ཅིག་གནོད་སྐྱོན་ཆེན་པོ་བྱེད་ཡ་གི་རིགས་དེ་ཚོ་ཚན་རིག་སྡེ་ཚན་ཚན་རིག་ནང་ལོགས་ནས་ཕར་ལོགས་སུ་དབྱེ་བ་ཕྱེ་བཞག་ན་ཚན་རིག་དེ་ཚང་མས་ངོས་ལེན་བྱེད་ཀྱི་ཡོད་ཙང་། ད་ངོས་ལེན་བྱེད་ཡ་གི་མཚམས་དེ་ལས་ཕར་ལོགས་སུ་དབྱེ་བ་བཏང་སོང་ན་ཨ་ནི་ཁོ་འདི་འདྲའི་རིགས་ངེས་བྱེད་མཁན་ཚོ་ཏོག་ཙམ་ཉུང་བ་འགྲོ་ཡ་གི་ད་རེ་བ་ཡོད་བསམ་གི། དེ་དྲི་བ་གཅིག་ཡོད། རྒན་འདི་ཐོག་ལ་ད་ལྟ་སྤང་བླང་གི་སྐོར་བཤད་ཡོང་དུས་ཙམ་པ་ཨ་ནི་ཧ་ལམ་ཅིག་ཆོས་ལུགས་རིག་པའི་སྒང་ལ་བཤད་འགྲོ་བྱེད་ཀྱི་ཡོད་རེད་བ། ཚན་རིག་པ་ངོ་མ་སྒང་ལ་སྤང་བླང་གི་གནས་ཚུལ་ཤེས་ཀྱི་མ་རེད་བ། ཡིན་དུས་འདི་ཐོག་ལ་རྒན་གཟིགས་ཚུལ་ག་རེ་ཡིན་ན། ད་ང་རང་གི་ནི་ལྟ་ཚུལ་ཟེར་ན་མི་འདུག་རེད་བ། ད་ལྟ་ནི་ཀྱི་ང་ཚོ་གི་དགེ་བ་དང་མི་དགེ་བ་ཟེར་ནས་ད་བློ་ཅིག་བཤད་དུ་ཡོད་རེད་བ། དེ་བཤད་དུས་ད་ཀྱི་མི་དགེ་བ་དེ་ནི་ཀྱི་སྤོང་དགོས་ཡ་དང་ནི་ཀྱི་དགེ་བ་དེ་ཀྱི་བླང་དགོས་ཡ་འདྲ་བོ་ཅིག་སྐད་ཆ་བཤད་ཡོང་རེད་བ། དེ་བཤད་དུས་ད་དེང་སང་ཚན་རིག་གི་ནི་ད་རྒན་ད་གིན་དྲི་བ་དང་པོ་བཏང་རེད། ནི་ཀ་ཞིབ་འཇུག་ག་འདྲ་བྱེད་ཀྱི་ཡིན་ཟེར་གསུངས་རེད་བ། རེད། དཔེར་ན་ནི་ཁོང་ཁྲོ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ཁོང་ཁྲོ་གི་གཉེན་པོ་ལ་བཟོད་པ་སྒོམ་སྟངས་མང་པོ་ཞིག་གསུངས་ཡོད་རེད་བ། ད་ང་ཚོ་ཞིབ་འཇུག་ཅིག་བྱས་པ་ན་ནི་ཁོང་ཁྲོ་གི་འཇམ་དབྱངས་ལ་ནི་ང་ཚོ་གི་ནང་ཆོས་ནང་ནས་ནི་དེ་གི་གཉེན་པོ་སྒོམ་སྟངས་དེ་ད་ག་རང་བསྟན་ནས་ར་གྲུབ་འབྲས་ག་འདྲ་སླེབས་སོང་ལྟ་ཡ་ཅིག་ཡོད་རེད་བ། དེ་འདྲ་ཞིག་བལྟས་ནས་ནི་ག་རེ་རག་གི་ཡོད་རེད་ལབ་ན། ད་ང་ཚོ་ནི་ཀྱི་མི་དགེ་བའི་ཕྱོགས་གང་ཡིན་པ་དེ་ཚོ་ནི་ཀྱི་སྤོང་དགོས་པ་ཡིན་པ་ད་ག་རང་ཐོག་ནས་ནི་ཀྱི་ར་སྤྲོད་བྱེད་ཐུབ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ནི་ཀྱི་དགེ་བའི་ཕྱོགས་དེ་ཚོ་ནི་བློ་གོམས་པ་བྱས་པ་ཡིན་ན་ང་ཚོ་ཀྱི་བདེ་ཐང་ལ་ཕན་གི་ཡོད་བ། ཨ་ནི་ཚང་མ་དེ་འདྲ་ཡིན་ཙང་ཨ་ནི་དེ་ཚོ་གི་དབང་ཆ་ཡིན་པ་དེ་ང་ཚོ་ནང་ཆོས་ཐོག་ནས་མར་འགྲེལ་བཤད་རྒྱག་རྒྱུ་རེད་དེ་ཐུག་རེད། ད་ད་ལྟ་རྣམ་པ་ཚོས་འདི་ཕལ་ཆེར་ད་ལམ་གྱི་ནང་པའི་ཆོས་ནང་ལ་སོང་ན་ལམ་གྱི་རྣམ་གཞག་གི་སྐོར་རེད་བ། ད་ཉམས་ལེན་གྱི་སྐོར་ཆགས་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་གཞི་ནས་གཞི་གི་གཞི་ལམ་འབྲས་གསུམ་གྱི་ནང་ནས་ད་གཞིའི་རྣམ་གཞག་གི་ནང་ལོགས་ལ་ནང་པའི་ཆོས་ཀྱི་གཞིའི་གནས་ལུགས་འགྲེལ་བཤད་རྒྱག་སྟངས་དེ་ཡང་ཐུན་མོང་མ་ཡིན་པ་ཞིག་ད་ཀོན་ཊམ་ཕི་སིག་སི་དང་དེ་ཚོ་འགྲེལ་བཤད་རྒྱབ་ཡིན་དུས་གཞིའི་གནས་ལུགས་འདི་སྒང་ལ་བཤད་ཀྱི་ཡོད་རེད་བ། གཞིའི་གནས་ལུགས་འདིའི་སྒང་ལ། རྙོག་དྲ་ཚ་བོ་རེད། གཅིག་གི་རྟེན་འབྲེལ་གྱི་རིགས་པ་ཡིན་ན་རེད། གང་ལྟར་གཞིའི་གནས་ལུགས་གཏན་ལ་ཕབ་སྟངས་འདི་རེད། ཡིན་དུས་ཙམ་པ། བདེན་པ་མ་གྲུབ་པ་ཟེར་ཅིག་ང་ཚོ་ཁུངས་སྐྱེལ་དགོས་ཡོད་ན། སྟོང་པ་ཉིད་ཟེར་དེ་ཁུངས་སྐྱེལ་དགོས་ཡོད་ན། ཞིབ་འཇུག་ག་འདྲ་ཅིག་བྱས་ནས་སྟོང་པ་ཉིད་དེ་ཞིབ་འཇུག་གི་ལམ་ནས་ད་ང་ཚོ་ད་ཞིབ་འཇུག་ལབ་དུས་ད་ཚན་རིག་པ་མཐུན་པའི་དེང་དུས་ཚན་རིག་པ་ནང་ཆོས་ཀྱི་ཐོག་ནས་སྒོམ་ཉམས་ལེན་བྱེད་སྟངས་སོགས་བཤད་ཀྱི་མེད། ད་ཞིབ་འཇུག་རང་གི་གྲུབ་དོན་གྱི་ཐོག་ནས་དཔེར་ན་ནང་པའི་ཆོས་ཀྱི་གཞིའི་གནས་ལུགས་གཏན་ལ་ཕབ་སྟངས་དེ་གཏན་ལ་ཕབ་ས་འདི་རེད་ཟེར་ཅིག་ཁུངས་སྐྱེལ་ཐུབ་ཀྱི་རེད་པས། ཚན་རིག་པའི་ཞིབ་འཇུག་བྱེད་སྟངས་ནང་བཞིན་བྱས་ན་དང་པོ་རྒན་ཞིག་ད། ད་ངས་ད་ཏག་ཏག་ཅིག་ཁུངས་སྐྱེལ་ཐུབ་ཀྱི་ཡོད་མེད་ད་གདེང་ཚོད་དེ་འདྲ་ཞེ་དྲག་སླེབས་ཀྱི་མི་འདུག་ཡིན་ན་ཡང་ད་ལྟ་ཁོང་ཚོ་ད་ཚད་རྡུལ་དངོས་ཁམས་རིག་པ་ཐོག་ནས་ད་ཅིག་ཡུལ་ཅན་ལ་ལྟོས་དགོས་ཡ་ཅིག་ཡུལ་རྐྱང་རྐྱང་ཐོག་ནས་ད་མཐའ་ཡོངས་རྫོགས་དཔྱད་མ་ཐུབ་ཡ་ཟེར་བ་ཞིག་དེ་འདྲ་བཤད་ཡོང་དུས་ཙམ་པ་ད། ད་ང་ཚོ་གོང་ངས་ག་ཚོད་ལ་གསན་མཁན་རྣམ་པ་ཚོ་ཟེར་བ་ཡིན་ན་ཡུལ་ཅན་ཟེར་དུས་ཙམ་པ་ཤེས་པ་གཅིག་ལ་བརྟེན་དགོས་ཀྱི་རེད་ཟེར་བ། ཤེས་པ། ཤེས་པ་ཨ་ནི་ད་ཅིག་དེ་འདྲ་ལ་བརྟེན་དགོས་ཀྱི་ཡོད་ཙང་ད་ཁོ་ཡུལ་རྐྱང་པ་ངོས་ནས་ད་ཐག་གཅོད་མ་ཐུབ། ཡུལ་གྱི་གནས་སྟངས་དེ་ཐག་གཅོད་མ་ཐུབ་ཡ་ཅིག་དེ་ལ་ད་ད་ལྟ་ཞིབ་འཇུག་གི་ལམ་ནས་དེ་ལ་ཡང་རྒྱུ་དཔྱད་པ་བྱས་ནས་ཡང་རྒྱུ་དེ་ག་ལ་ཡང་རྒྱུ་ད་ནང་པའི་གཞུང་ནང་ལ་བཤད་རྒྱུ་དེ་ལ་བདེན་དཔང་སྦྱིན་ཐུབ་ཀྱི་རེད་བསམ་ནས་ང་རང་དེ་ཡིད་ཆེས་འགྲོ་བྱས། རྒན་གྲགས་པ་ཆོས་གྲགས་ལགས། སྟོང་པ་ཉིད་ཀྱི་གནས་ལུགས་གཏན་ལ་ཕབ་སྟངས་དེ་ཞིབ་འཇུག་ག་འདྲས་བྱེད་དགོས་ཀྱི་ཡིན་ན། ད་ལྟ་དེ་སྒང་མ་དེ་ལ་ངས་ནོར་མེད་རེ་ཞུས་ན། ད་ལྟ་དེ་སྒང་མ་ང་ཚོ་ད་སྤང་བླང་གི་རྣམ་གཞག་བྱེད་རོགས། སྤང་བླང་རྣམ་གཞག་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན། དེང་སང་འགྱིག་གི་རིགས་སྤྱི་ཚོགས་ནང་ལ་མང་པོ་ད་ཁྲོམ་ར་ནས་ཤུགས་མང་པོ་ཅིག་བཏོན་ཡོང་གི་རེད་ད། འགྱིག་གི་རིགས་འགྱིག་ཤོག་རིགས་དང་ད་འགྱིག་དམ་གི་རིགས་མང་པོ་ཤུགས་ཅིག་བཏོན་ང་ཚོ་ཁོར་ཡུག་ལ་གནོད་ཡག་ད་དེ་ཚོ་འདྲ་ཡིན་ན། ད་བཟོ་མཁན་དེ་ཚོང་པ་དང་ཚོང་ལས་རིགས་དེ་ཚོ་རེད་བ། ཨ་ནི་དེ་ད་ཞིབ་འཇུག་དང་པོ་དེ་བཟོ་བ་གི་ད་འགྱིག་སིལ་ཟེར་དེ་ཁོ་རང་བྱུང་ཁོར་ཡུག་ནང་གྲུབ་བྱུང་བ་ཅིག་མ་རེད། མིས་བཟོ་བཅོས་ཞུ་ར། མིས་བཟོ་བ་གི་རིག་པ་དེ་གང་ནས་རེད། ཚན་རིག་ནས་ཡོང་དགོས་ར་ད། ད་དེ་གི་ཨ་ནི་རིགས་ལམ་དེ་ད་འགྱིག་གི་རིགས་ང་ཚོ་ལ་ཞུ་ནོར་གི་རེད། ང་ཚོ་འགྱིག་གི་རིགས་ཀྱི་ཨ་ནི་བཀག་འགོག་བྱེད་དགོས་དེ་ད་ནི་འཛམ་གླིང་ནང་ལ་ད་དོ་སྣང་ཆེན་པོ་སྤྲད་ས་ཆགས་བསྡད་རེད། ཡིན་ནའང་དེ་ལ་ཨ་ནི་ཁོ་དང་པོ་སྤང་བླང་གི་རྣམ་གཞག་ཅིག་འདི་གིས་སྤྱི་ཚོགས་ལ་གནོད་ཀྱི་འདུག་ཁོར་ཡུག་ལ་གནོད་ཀྱི་འདུག་ཟེར་གི་སྤང་བླང་གི་རྣམ་གཞག་ཤེས་སོང་ཡིན་ན་གནོད་ཡ་དེ་ཧ་གོ་སོང་ནས་གནོད་པའི་རྒྱུ་མཚན་དེ་བྱས་ནས་མ་སྤྱི་ཚོགས་ནང་ལ་མ་བཏོན་ན་འགྲིག་གི་ཡོད་རེད། ཡིན་ནའང་ད་ལྟའི་ཆ་ལ་ཨ་ནི་དེ་མང་ཅིག་དཔལ་འབྱོར་རྩ་ཆེན་པོ་བྱས་ནས་ནི་དཔལ་འབྱོར་གྱི་ཆེད་དུ་ད་ཚོང་ར་བཀྲམ་དགོས་རེད། འོ་དེ་འདྲས་ཅིག་ད་འགྱིག་མ་ཚོང་ར་བཏོན་ཡ་དེ་ཡང་དཔེ་མཚོན་ཡག་ཤོས་ཅིག་རེད་དྲན་སྤང་བླང་ཐོག་ནས། རེད། ད་འདི་གང་ཞུས་ནས་རེད། རྒན་ལགས་དྲི་བ་གཉིས་པ་དེ་སོང་། ད་འདི་ལ་ད་ལྟ་ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་ཡག་གི་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཟེར་ནས་རེད། གཞན་གྱི་བདེ་དོན་ལ་ག་ད་ཁུར་ལེན་ཡག་གི་བསམ་བློ་ཞིག་དགོས་ཀྱི་རེད་གསུངས་ཡོད། ད་འདི་མེད་ན་སྤང་བླང་གི་རྣམ་གཞག་དེ་ཡོང་ཡ་ཡོད་མ་རེད། ད་དེ་ལ་ལྡོག་ཕྱོགས་དེ་ལ་ཚན་རིག་པ་ཞེ་ཡུལ་ཆེན་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་ནང་གི་ཚན་རིག་པ་དངུལ་མང་ཤོས་བཟོ་མཁན་དེ་ཚོ་མེ་མདའ་བཟོ་མཁན། མདེའུ་བཟོ་མཁན། ཨ་ནི་ཅིག་འདི་ལས་སྡུག་པ་ད་རྡུལ་ཕྲན་མཚོན་ཆ་བཟོ་མཁན་དེ་ཚོ་རེད། ཡིན་དུས་ཙམ་པ་དཔལ་འབྱོར་གྱི་གནས་སྟངས་ཟེར་ན་ཤུགས་ཆེན་པོ་ཞེ་པོ་རེད། ཡིན་དུས་ཙམ་པ་ད་འདི་གི་ཐོག་ནས་ད་ལྟ་སྤང་བླང་གི་གནད་དོན་ཟེར་ད་ཁག་པོ་ཡིན་འགྲོ། ཡིན་ནའི་ད་ཡང་ཚན་རིག་པ་ཞིག་གཞན་དག་ཁྱེད་ཚོར་ཚན་རིག་པ་གཞན་དག་དེ་འདྲ་ལ་བསམ་བློ་དེ་ཤུགས་ཆེན་པོ་ཡོད་སྲིད་མདོག་ཁ་པོ་རེད་བ། ཡོད་སྲིད་སླེབས་སྲིད་མདོག་ཁ་པོ་རེད། ད་རྒན་དགོངས་དག་ངས་རྒན་གྱི་ལན་དེར་ངས་བར་ཆད་བཟོས། གསུང་རོགས་གནང་། ད་ལྟ་ནི་དྲི་བ་གཉིས་པ་དེ་རེད། ལགས་རེད། ད་སྟོང་པ་ཉིད་ཀྱི་རྣམ་གཞག་ཅིག་ཡོད་ར། ད་ནང་པའི་གཞུང་ལ་སོང་སྟོང་པ་ཉིད་ཀྱི་རྣམ་གཞག་བཤད་བསྡད་དེ་ད་ཚན་རིག་གི་རྣམ་གཞག་ནས་ཕར་འགྲོ་ཡིན་ན་ཡག་ཤོས་དེ་ཚད་རྡུལ་དངོས་ཁམས་རིག་པ་རེད་དྲན་གྱི་འདུག་ད། ད་སྐུ་མདུན་གྱིས་ཡང་ནས་ཡང་དུ་བཀའ་གནང་གི་འདུག་ད་ག་རང་རེད། ཨ་ནི་དེ་རེད་དྲན་གྱི་འདུག་དེ་ག་རེ་ཟེར་ན་སྟོང་པ་ཉིད་ཀྱི་རྣམ་གཞག་ད་ནང་པའི་གཞུང་ནས་ད་ཨ་ནི་སློབ་དཔོན་ད་འཕགས་པ་ལྷ་དང་ཨ་ནི་སློབ་དཔོན་ཞི་བ་འཚོ་དེ་ཚོ་གིས་ད་རྡུལ་ཕྲན་གྱི་ཐོག་ནས་ཨ་ནི་སྟོང་པ་ཉིད་རྣམ་གཞག་གཏན་ལ་ཕབ་ཡོད་ར། ད་སློབ་དཔོན་ཞི་བ་འཚོ་ཨ་ནི་དབུ་མ་རྒྱན་གྱི་ནང་ལ་ཨ་ནི་རྡུལ་ཕྲན་རང་བཞིན་མེད་པ་ཡིས། ཟེར་ནས་ཨ་ནི་རྡུལ་ཕྲན་རང་བཞིན་མེད་པ་དང་དེ་ཕྱིར་ཨ་ནི་དེ་ཕྱིར་མིག་དང་གཟུགས་ལ་སོགས། ཨ་ནི་བདག་དངོས་གཞན་གྱི་དངོས་པོ་དག་ད་ཨ་ནི་ག་རེ་རྡུལ་ཕྲན་རང་བཞིན་མེད་པ་ཡིན་ཙང་དེ་ནང་བཞིན་གྱི་ཨ་ནི་ཆོས་ཐམས་ཅད་འདིར་ཡོད་མ་རེད་ཟེར་གྱི་རེད། རྡུལ་ཕྲན་གྱི་རྣམ་གཞག་གཏན་ལ་ཕབ་སྟངས་དེ་ཨ་ནི་ང་ཚོ་ཏན་ཏན་ཨ་ནི་ཆ་དང་ད་ཆ་དང་གཅིག་མ་གཅིག་ཆ་གཅིག་ཆ་མེད་ཟེར་གྱི་རེད། ཆ་གཅིག་ཆ་མེད་ཀྱི་བརྟག་པ་དེའི་ཐོག་ནས་ཨ་ནི་དུ་མ་ཉིད་དང་བྲལ་བའི་ཕྱིར་ཟེར་ཡ་གི་འོ་དེ་འདྲའི་གི་ཨ་ནི་ཆ་དང་ཆ་མེད་བརྟག་པའི་སྒོ་ནས་བརྟག་དཔྱད་དེའི་ཐབས་ལམ་དེའི་ཐོག་ནས་སྟོང་པ་ཉིད་རྣམ་གཞག་གཏན་ལ་ཕབ་ཀྱི་ཡོད་རེད། དེ་ཡང་ཕབ་དུས་ད་ལྟ་ཨ་ནི་ཚད་རྡུལ་དངོས་ཁམས་རིག་པའི་ནང་ཨ་ནི་དེའི་རྣམ་གཞག་དེ་ཤུགས་ཆེན་པོ་ཞུགས་འདུག་དྲན་གྱི་འདུག་ད། ཁོ་ག་རེ་ཟེར་ན་ད་ལྟ་ང་ཚོས་རྡུལ་ཕྲན་གྱི་རྣམ་གཞག་མར་སྐྱོང་སྟངས་འདྲ་བོ་ཅིག་བཤད་པ་ཡིན་ན་དང་པོ་ཨ་ནི་ད་རྡུལ་ཕྲན་ཞེས་བཤད། དེ་ཚོ་ད་ཕོ་རྡུལ་བ་རྡུལ་མོ་རྡུལ་མང་པོ་ཅིག་གིས་གྲུབ་འགྱོ་ར། དེ་ནས་ཕར་ཕོ་རྡུལ་གྲུབ་བྱས་བ་རྡུལ་གྲུབ་བྱས་ནང་འགྲོ་ན་ད་ང་ཚོས་ལེབ་ཊོན་ཟེར་ཡ་འགྲོ་ན་ཁོག་ཟེར་ཡ་འགྲོ་འོ་དེ་འདྲའི་གི་རྣམ་གཞག་མང་སླེབས་ཀྱི་འདུག་ད་དེ་ཚོ་ཕར་བརྟག་དཔྱད་བྱས་པ་ཡིན་ན། ད་ལྟའི་ཆ་ལ་ཁོང་ཚོ་ད་གཟུགས་ཅན་ནང་གི་ཆུང་ཤོས་དེ་རེད་ལབ་གི་ཡོད་རེད། ད་ལྟ་ཁོང་ཚོ་ཨ་ནི་ཞིབ་འཇུག་བྱས་ནས་འཕྲུལ་ཆས་ཡར་རྒྱས་འགྲོ་བ་ཡིན་ན་ཆུང་རུ་ཆུང་རུ་འགྲོ་བ་གི། ནང་པའི་གཞུང་ནས་དངོས་གནས་བལྟས་པ་ཡིན་ན་དེ་ཆུང་རུ་འགྲོ་དགོས་གི་ཅིག་ཐག་ཕ་བཏགས་དོན་བཙལ་ན་རྙེད་རྒྱུ་མེད་ཅིག་ལ་ཐུག་དགོས་གི་རྣམ་ཅིག་ཐུག་བསྡད་ཡོད་རེད་དྲན་གི་འདུག་ད་འདི་ཡིན་དུས་ཙམ་པ་ད་ལྟ་བའི་ཐོག་ནས་ཕར་ཕྱོགས་ཀྱི་ཚན་རིག་པས་འཕྲུལ་རིག་ལ་བརྟེན། ད་ལྟ་ཁྱེད་རང་གསུངས་ཡོད་རེད། འཕྲུལ་ཆས་ད་ཤུགས་ཆེན་པོ་ཞིག་ལ་བརྟེན་ནས་ཧ་ལམ་ད་ཅིག་ཡུལ་ངོས་བཟུང་ས་མེད་མཁན་ཅིག་ལ་ཡུལ་གྱི་རྣམ་པ་དེ་ད་ངོ་མ་དེ་ག་འདྲ་ཡིན་མིན་འགྲེལ་བཤད་རྒྱག་མ་ཐུབ་ཅིག་གི་དུས་ཚོད་ཅིག་ལ་ཁོ་ཚོས་སླེབས་བསྡད་ཡོད་རེད་བ། འདི་ཁོ་ཚོ་དངོས་སུ་ད་འདི་རེད་འདུག་ད་ཟེར་ཅིག་ཁུངས་སྐྱེལ་ཐུབ་ཀྱི་རེད། ནང་པའི་གཞུང་ལ་ད་ལྟ་ཁྱེད་རང་ལུང་མང་པོ་དྲངས་གནང་སོང་། རེད། ལུང་གི་ནང་ལ་མང་པོ་ཞེ་ཅིག་ཡོད་རེད། ཡིན་དུས་ཙམ་པ་ད་ལུང་མང་པོ་དྲངས་ཡོད་རེད་དེ། ད་ལྟའི་དུས་རབས་འདི་ལ་རྣམ་པ་ཚོ་དུས་རབས་21་པའི་ཚན་རིག་པ་རྣམ་པ་ཚོས་ག་འདྲས་ཞིབ་འཇུག་བྱ་དགོས་རེད། སྟོང་པ་ཉིད་ལ་དཔེར་ན་ངས་མྱོང་བ་འདིའི་ཐོག་ནས་ངས་འདུག་སེ་མར་དཔྱད་པ་བྱས་ཡོང་དུས་ཙམ་པ་ད་འདི་ལྷག་མི་འདུག་བསམ་ཅིག་རང་སྟེང་ནས་ཅིག་འདི་ཐོག་ལ་ཡང་ཞིབ་འཇུག་བྱས་ནས་གྲུབ་དོན་གཏན་ལ་ཕབ་དགོས་རེད། ད་ང་ཚོ་འཕྲུལ་ཆས་ལྟ་ཡ་ཡོད་མ་རེད་བ། ལྟ་ས་ཡོད་མ་རེད་བ། ཡིན་དུས་ཙམ་པ་འདི་ལ་ཞིབ་འཇུག་ག་འདྲས་སེ་བྱེད་དགོས་ཡིན་ན། རྒན་གྱིས་གསུངས་ན་ད། མ་རེད། ད་དེ་ག་རེ་ཟེར་ན་ང་ལྟ་ཟེར་ན་རེད་བ། ད་ལྟ་ནི་ཚན་རིག་གི་ཐོག་ནས་ད་ཅིག་བདུད་སྐོར་ལ་ནི་ཞིབ་འཇུག་བྱེད་ཀྱི་ཡོད་བ། དེ་ཞིབ་འཇུག་བྱས་དེ་གིས་ད་ཅིག་ང་ཚོ་རྟེན་འབྲེལ་གོ་བ་རྙེད་ཡ་དང་དེ་ཚོ་ལ་ཕན་ཐོགས་ཡོད་རེད་དྲན་འདུག་ཏན་ཏན་རེད་བ། ཨ་ནི་ཅིག་ང་ཚོ་གཞི་བདེན་པ་གཉིས་ལབ་རེད་བ། གཞི་བདེན་པ་གཉིས་ཀྱི་ནང་ནས་ད་ཅིག་དོན་དམ་བདེན་པ་ཟེར་དེ་ཅིག་ག་རེ་བཙལ་ནས་ད་རྙེད་ཡ་མེད་པ་ཅིག་དེ་རེད་བ། དེ་ཡིན་ཙང་ད་ལྟ་ཨ་ནི་ཅིག་ཚིག་དོན་དངོས་ཁམས་རིག་པ་ཡིན་ན་ཡང་ད་དེ་ཆོག་ཆོག་ཅིག་དགའ་རབ་ཅིག་སླེབས་ཡོང་གི་ཡོད་རེད་བ། དགའ་རབ་ཅིག་སླེབས་ཡོང་དུས་དེ་ལམ་ཁར་ང་ཚོ་དེ་འགྲོ་དགོས་ཡ་ཅིག་རེད་བ། དེ་ལ་བརྟེན་ནས་ཨ་ནི་ག་ཚོད་ཀུན་རྫོབ་བདེན་པ་ཟེར་དེ་ཡང་ཅིག་ང་ཚོ་སྤྱིར་བཏང་སྣང་ངོ་ལ་ཨ་ནི་ཡོད་བསྡད་པ་ཅིག་རེད་བ། ཨ་ནི་དེ་ཨ་ནི་ཐུན་མོང་ཚང་མ་ཁས་ལེན་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་གཞི་བདེན་པ་གཉིས་རེད། ཨ་ནི་དེའི་གཞི་ལ་ཨ་ནི་ཅིག་བདེན་པ་བཞི་བཤད་དགོས་རེད། བདེན་པ་བཞི་བཤད་ན་ཡང་ཨ་ནི་ཅིག་ང་ཚོ་ཅིག་སྡུག་བསྔལ་གྱི་རྒྱུ་ག་རེ་རེད་བཞག་ལབ་འདི་ནང་གཙོ་བོ་དེ་ཨ་ནི་ཅིག་མ་རིག་པ་དང་ཨ་ནི་ཁོང་ཁྲོ་དང་དེ་ཚོ་ཆགས་བསྡད་ཡོད་རེད་བ། ད་དེ་ཨ་ནི་ཡང་བཀག་ན་ཨ་ནི་དེ་ངོས་ཟིན་ན་སྡུག་བསྔལ་ཁོ་རང་ངོས་ཟིན། ཨ་ནི་དེ་རྒྱུ་ངོས་ཟིན། རྒྱུ་ངོས་ཟིན་ན་དེ་ཁོ་རང་ཅིག་དེ་ལ་ཁ་གཏད་བཅག་ཡ་གི་ཨ་ནི་ཅིག་ལག་ལེན་ང་ཚོ་ཉམས་ལེན་ཡོད་རེད་བ། དེ་བྱས་ཡིན་ན་ཡང་ཅིག་འགོག་བདེན་ལྟ་བུའི་ཨ་ནི་ཅིག་ཐོབ་ཡ་ཡོད་བ། བདེ་བ་ཐོབ་ཡ་ཡོད་བ། དེ་སྐད་ཆ་བཤད་འདི་ང་ཚོ་ནང་པའི་ཐོག་ཅིག་ག་རེ་ཟེར་བ། ད་ཅིག་གཞི་བདེན་པ་གཉིས་དང་ཨ་ནི་ཅིག་ག་རེ་ཟེར་བ། ད་དེ་བདེན་བཞི་དང་དེ་ཚོ་ག་རེ་གི་ཐོག་ནས་ན་ཡང་ད་ཏན་ཏན་ཅིག་གྲུབ་འབྲས་རྙེད་ས་རེད་དྲན་གྱི་འདུག་རེད་བ། ད་ངས་དེ་རིང་ངས་བཀའ་འདྲི་ཞུ་ཡ་བྱས་རེད་བ། བཀའ་འདྲི་ཞུ་ཡ་རྒྱུ་མཚན་གཙོ་བོ་འདི་ད་ལྟ་ཡི་གེ་འབྲས་སྤུངས་བློ་གསལ་གླིང་ལ་དབུ་མ་400་པའི་ཨ་ནི་བགྲོ་གླེང་ཚོགས་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་དུས་ཙམ་པ་བཀའ་སློབ་གཅིག་ལ་ཨ་ནི་ཐོས་བྱུང་སྒོམ་ལ་མཁས་པ་ཞིག་དགོས་ཀྱི་རེད། འདི་གང་འདི་ཙམ་མ་ཟད་ཨ་ནི་གང་ལྟར་ཅིག་གི་སྦྱོར་ལམ་ཐོབ་དེ་ཚོ་འདི་གནད་འགག་ཆེན་པོ་ཞིག་ཐོག་འདི་གསུངས་ཡོད་རེད། སྦྱོར་ལམ་ཟེར་དུས་གསུངས་ཡོད་དུས་ཙམ་པ་སྟོང་པ་ཉིད་དང་ཐད་ཀར་འབྲེལ་བ་ཡོད་དེ་ངེས་ཅི། སྟོང་པ་ཉིད་རྟོགས་མཁན་གྱི་མི་དགོས་ཀྱི་རེད་གསུང་གི་ཡོད་རེད་བ། འདི་ཡོད་དུས་ཙམ་པ་ད་འདི་སྟོང་པ་ཉིད་རྟོགས་མཁན་གྱི་མི་ཡོད་ན་རང་སྟེང་རང་ནས་ཞིབ་འཇུག་བྱས་ནས་རེད་བ། ད་འདི་གནས་ལུགས་མར་གཏན་ལ་ཕབ་དུས་ཙམ་པ་གཞི་དངོས་པོའི་གནས་ལུགས་མཐར་ཐུག་འདི་འདྲས་ཅིག་རེད་ཤག་ཚན་རིག་པ་ཁྱེད་རང་ཚོས་བཤད་པ་འདི་ལ་ང་ལ་ཉམས་རྟོགས་འདི་བྱུང་། ང་ལ་བརྟག་དཔྱད་བྱེད་ཟེར། ངས་བརྟག་དཔྱད་བྱས་པའི་བརྒྱུད་དོན་ཚང་མ་བཤད་བྱས་འདི་འདི་འདྲས་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར། ད་འདི་ངས་ག་ཚོད་རེད་ཕལ་ཆེར་རྒྱབ་ལྗོངས་བསམ་བློ་བཏང་ཡ་འདི་འདི་ཡིན་གྱི་རེད། ངས་དྲི་བ་ཞུ་ཡ་འདི། ད་དེ་ལ་དཔེར་ན་ཚན་རིག་པ་ཚོས་དམིགས་བསལ་ད་དངོས་ཁམས་ཚན་རིག་དང་དེ་འདྲས་ཀྱི་ཐོག་ནས་ད་ལྟ་ཁོང་ཚོ་ཚད་རྡུལ་རིག་པ་སོགས་པ་ཞིབ་ཚགས་པོ་ཞིག་དེ་quantum physics་དང་དེ་ཚོའི་ཐོག་ནས་ཅིག་གི་རྟེན་འབྲེལ་རིག་པ་དེ་ནོར་བཏང་ཡ་དང་དེ་འདྲས་ལ་ཕན་ཐོགས་ནས་ཡང་སྒོམ་རང་ལ་སྟོང་པ་ཉིད་ཀྱི་རྣམ་གཞག་སོ་སོ་རྒྱུད་སྟོང་ཅིག་གི་མྱོང་བ་རང་གི་ཐོག་ནས་ཅིག་སྟོང་པ་ཉིད་རྟོགས་ཐུབ་ཡ་དེ་འདྲས་ལ་ཕན་གྱི་ཡོད་ན་མེད་ན་རྒན་ག་རེ་དགོངས་ཀྱི་འདུག་ཚན་རིག་རང་གི་ཞིབ་འཇུག་ཐོག་ནས། ད་སོ་སོ་ཞིབ་འཇུག་ད་ཚན་རིག་པ་དེ་ད་ལྟ་ད་དགེ་འདུན་པ་ཚན་རིག་པ་ཚུར་སྦྱར་རིག་པ་རེད་ད། དེ་དཔེར་ན་འདི་ལྟ་ཁྱད་མཚར་ཆགས་ཀྱི་རེད་བ། དཔེར་ན་ཚན་རིག་པས་ནང་པའི་གཞི་དངོས་པོའི་གནས་ལུགས་ཀྱི་ལྟ་བ་དེ་ལ་སྦྱངས་ནས་སྟོང་པ་ཉིད་ཁོ་ཚོ་སྔོན་ལ་རྟོགས་ཡོད་ན་ད་ཨ་ནི་ཁྱད་མཚར་ཆགས་ཀྱི་རེད་བ། མ་རེད། ངས་བསམ་པ་ལ་བྱས་ན་ད་ཚན་རིག་ཡིན་ན་ད་གྲུབ་དོན་གཏན་ལ་ཕབ་བཞག་གི་དེ་མི་གཅིག་གི་མྱོང་ཐོག་ནས་ད་ཐག་བཅད་དེ་འདྲས་ཀྱི་རྣམ་གཞག་དེ་ཁས་ལེན་གྱི་མ་རེད། རེད། ད་གང་ཟག་ནང་པའི་གནས་སྟངས་ཐོག་ནས་བཤད་ན། ད་སྟོང་པ་ཉིད་དུ་སོ་སོ་སྒོམ། སོ་སོ་ལ་མྱོང་བ་འདི་གང་སྐྱེ་བ་དེ་ཕྱིས་སུ་མར་ཐོན་ཡ་དེ་ར། ད་དེ་གང་ཟག་བྱེ་བྲག་པ་དེ་གང་ཟག་མི་གསུམ་འདྲ་བོ་ཅིག་ཉུང་མཐའ་ལ་ད་ཚན་རིག་ད་ནི་ཏོག་ཙམ་མང་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། མཐའ་མ་དེ་གཅིག་གསུངས་ན་ད་ཚན་རོགས་ལ་ད་དཔེར་ན་དེའི་ལས་འཆར་དེ་ད་ང་ཚོ་ད་ལྟ་ལོ་6་གི་ལས་འཆར་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའི་རྣམ་པ་ཚོས་ལོ་6་གི་ནང་ལོགས་ལ་ཀློག་དེབ་གྲ་སྒྲིག་གནང་ཡ། དགེ་རྒན་གྲ་སྒྲིག་གནང་ཡ། ད་དེ་འདྲ་མང་པོ་ཞེ་ཅིག་རེད། ཡིན་དུས་ཙམ་པ་ལས་གཞི་ཆེན་པོ་འདི་གཅིག་བྱས་ན་རྙོག་འཛིང་མང་པོ་ཞེ་ཅིག་སངས་ཚར་ཡོད་ཀྱི་རེད། གཅིག་བྱས་ན་ད་ལས་གཞི་འདི་ད་དུང་རྒྱ་ཆེ་རུ་འགྲོ་ཡ་ཡིན་གྱི་རེད། ཡིན་དུས་ཙམ་པ་གཅིག་གི་ ལས་འཆར་འདི་མུ་མཐུད་བྱས་འགྲོ་ཡག་ལ་ཡ་རྣམ་པ་ཚོ་གདེང་ཚོད་ག་ཚོད་ཅིག་ཡོད་ན། ད་ད་ལྟ་གདེང་ཚོད་ལབ་དུས་སྐབས་སུ་ལ་ཅིག་ག་དུས་ཞུ་བ་འདྲ་ཞིག་ནས་ད་ངས་ནི་ཚར་བ་དེ་ལ་ཅིག་ལྟ་དགོས་ར། ག་ཚོད་བར་དུ་ཚར་ཤག་མགྱོགས་ལོས་ག་ཚོད་དེ་འདྲའི་ལ་ལྟ་བ་ནི་གདེང་ཚོད་དཔེ་ཆེན་པོ་ཡོད་ཞུ་ཡིན། ད་ལྟ་བར་དུ་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་དེ་ཚོགས་འདུ་ཚོགས་ཀྱི་ཡོད་ད། ད་ག་ནང་བཞིན་ང་ཚོ་གལ་ཆེ་ཤོས་གཅིག་རེད། ཀློག་དེབ་བཟོ་ཡས་དེ་ཀློག་དེབ་བཟོ་ཡས་དེ་གཅིག་རེད། དེ་ལས་ལྷག་ག་བསླབ་གཞི་སྒྲིག་འཛུགས་ལྡན་པ་བཟོ་ཡས་ཅིག་ཡོད་རེད། སྤྱིར་བཏང་འདུག་བྱས་ནས་པ་ར་པ་ར་ལ་ཕེབས་དེ་ནི་ཡོང་གི་རེད། ད་ད་ལྟར་ད་ཁྲི་ཟུར་རིན་པོ་ཆེ་ཁོ་རང་གིས་འདུག་བྱས་ནས་ཞུ་བྱས་ནས་རེད་བ། མཉམ་དུ་ལ་མཁན་པོ་རྣམ་པ་ཚང་མ་ཞུ་བྱས་ནས་ཨེ་གྷི་རི་མེན་ཊི་བཟོས་གནང་ཡོད་རེད་བ། ཚང་མ་ལོ་བཟོས་བྱས་ནས་འདུག་ཁྲིད་ཡས་ད་གཅིག་ཡོད་རེད། ད་དགོན་པ་ཁག་ནང་ལ་མུ་མཐུད་ནས་ཚན་རིག་འགྲོ་ཡས་དེ་རྦད་དེ་སྒྲིག་འཛུགས་ལྡན་པ་ཅིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་ལྡན་པ་མཉམ་དུ་ལ་ལོ་གཅིག་ལ་འཛིན་གྲྭ་ག་རེ་ག་རེ་ག་རེ་སློབ་ཚན་ཁྲིད་དགོས་ཀྱི་ཡོད་རེད། འདི་ཚོ་ནམ་རྒྱུན་ནས་རྒྱུན་རིང་པོ་ཞེ་པོ་དགོས་ཀྱི་ཡོད་རེད། ད་འདི་ཚང་མ་ལ་ཡག་པོ་ཞེ་པོ་ཚར་ཡོད་རེད། འདི་འདྲའི་ལ་ལྟ་དུས་གདེང་ཚོད་ཆེན་པོ་ཡོད་ཞུ་ཡས་ཡིན། ལྷག་པར་དུ་ང་ཚོས་རྒྱུན་ནས་ད་ཚན་རིག་པ་མགྱོགས་པོ་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་དཔེར་ན་ཆ་བཞག་ན་ར་ཤི་ཡན་སའེན་ཊིསི་མཉམ་དུ་ལ་ཚན་རིག་ད་ལྟ་ཅིག་ཞིབ་འཇུག་འགྲོ་གི་ཡོད་རེད། འདི་ཚོ་འགོ་བཙུགས་རོགས། ཁོ་རང་ཚོས་གཅིག་གསུང་གི་ཡོད། ད་ང་ཚོའི་གི་བསམ་ཚུལ་ཅིག་ཡོད་པ་བཞིན་མང་ཆེ་ETSA་གི་སའེན་སི་ད་ལྟ་འདི་མཉམ་ཞུགས་གནང་མཁན་རེད། བྱས་ཙང་གདེང་ཚོད་དཔེ་ཆེན་པོ་ཡོད་ཞུ་ཡས་ཡིན། དེ་གཅིག་མཉམ་དུ་ལ་ད་ང་ཚོས་ལོ་གཅིག་གཅིག་ལ་རི་པོར་ཊི་ད་ལྟ་ལྟ་གི་ཡོད་རེད། ཞིབ་འཇུག་བྱས་ནས་ང་ཚོས་གི་རོགས། ཞིབ་འཇུག་བྱེད་དུས་སྐབས་ད་ལྟ་བར་དུ་ETSI་སྒང་ལ་ལོ་རྒྱུས་ག་ཚོད་བྲིས་ཤག་བྲིས་མཁན་དགེ་རྒན་ཚོ་གི་རོགས། མཉམ་དུ་ལ་ང་ཚོ་དགོན་པའི་གི་འདི་དགེ་འདུན་པ་ཚོ་མཉམ་ཞུགས་ག་ཚོད་གནང་ཤག་ལོ་རེ་རེ་ལ་ཡག་ཏུ་ཡག་ཏུ་འགྲོ་གི་འདུག་བྱས་ཙང་དཔེ་གདེང་ཚོད་ཆེན་པོ་ཡོད་ཞུ་ཡིན། ལགས་སོ། ཨ་ནི་བཀའ་མོལ་འདིའི་ཐོག་ལ་ང་ཚོ་གླེང་མོལ་ཞུ་མཚམས་ད་བཞག་གི་ཡིན། ཨ་ནི་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་འགན་འཛིན་ཕྱག་རོགས་ཚེ་རིང་ལགས་རེད། ཨ་ནི་གྲྭ་ཚང་ད་ལྟ་སེ་ར་སྨད་ཀྱི་རྒན་བློ་བཟང་དམ་ཆོས་ལགས། ཨ་ནི་ཤར་རྩེ་གྲྭ་ཚང་གི་རྒན་གྲགས་པ་ཆོས་གྲགས་ལགས། ཨ་ནི་འབྲས་སྤུངས་བློ་གསལ་གླིང་གི་རྒན་བསྟན་འཛིན་དར་རྒྱས་ལགས། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀའ་དྲིན་ཆེ།